This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་4་དང་ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་21་གཟའ་ལྷག་པའི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། གསར་འགྱུར་སྙན་སྒྲོན་དང་ལས་རིམ་ངོ་སྤྲོད་ཞུ་མཁན་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཡང་དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་གཏོང་ཕྱོགས་ཀྱི་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་ནང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་སྐོང་ཚོགས་གནང་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུའི་ཐོག་བོད་ཀྱི་གནད་དོན་སྐོར་གླེང་སློང་གནང་བ་དེར་རྒྱ་ནག་གཞུང་གི་སྐུ་ཚབ་ནས་ལན་འདེབས་བྱས་པའི་སྐོར། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་ཀྱི་ལྷ་མོའི་ཚོགས་པས་ཧུན་སུར་རབ་རྒྱས་གླིང་དུ་ལྷ་མོའི་འཁྲབ་གཞུང་ཁག་གཟིགས་འབུལ་ཞུས་ཡོད་པའི་སྐོར་གྱི་གནས་ཚུལ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་གི་གོ་སྒྲིག་འོག་རིས་མེད་མཁས་པ་ཁག་གི་དབར་དབུ་མའི་སྐོར་ཉིན་གཉིས་ཀྱི་བགྲོ་གླེང་གནང་བཞིན་པའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་ཡང་རྒྱ་ནག་གི་འགོ་ཁྲིད་ཀྱིས་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་གཏམ་བཤད་ནང་། ཐའེ་ཝན་རང་བཙན་བྱ་རྒྱུ་སོགས་རྒྱ་ནག་གཅིག་གྱུར་གྱི་ཁ་བྲལ་རྣམ་པ་མཐའ་དག་ལ་ངོ་རྒོལ་གྱི་མཁྲེགས་བཟུང་རྣམ་འགྱུར་བསྟན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་ནང་པའི་མི་རིགས་རྣམས་ཀྱི་ཁོངས་ནས་བཙན་བྱོལ་བོད་མིའི་གདན་ས་དང་བཤད་གྲྭ་ཁག་ལ་སློབ་གཉེར་གནང་བར་ཕེབས་མཁན་ཇི་ཙམ་ཡོད་མེད་སྐོར་བཀའ་འདྲི་ཞུས་པ་ཞིག་དང་། དེ་ནས་མཇུག་ཏུ་ཁ་བ་ཅན་གྱི་ལེ་ཚན་སོགས་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་བསྟན་འཛིན་ནོར་བུ་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་གཏོང་ཕྱོགས་ཀྱི་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་ཡོད་པ་རེད། དེ་ཡང་དེང་སྐབས་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་92་པ་དེ་སྐོང་ཚོགས་གནང་པའི་ཚོགས་ཆེན་གྱི་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལྟར་བཀའ་དྲིན་བསྐྱངས་ཏེ། དེ་རིང་ཚོགས་ཆེན་དེར། དེ་ཉིན་ཚོགས་ཆེན་དེར་མཉམ་ཞུགས་གནང་བར་ཕེབས་པའི་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་150་ཙམ་གྱི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་སློབ་གྲྭ་ཁག་གི་ནང་དེང་དུས་ཤེས་ཡོན་མཉམ་དུ་ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་ཡང་སྤྲོད་དགོས་པའི་གལ་གནད་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ན་མ་སོན་པའི་བྱིས་པ་ཚོའི་སེམས་ནང་ལྷད་གང་ཡང་མེད་ཀྱང་། ལོ་ན་སོན་ཏེ་སློབ་གྲྭར་བསྐྱོད་འགོ་བཙུགས་སྐབས། དེང་དུས་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་རྐྱེན་པས་ང་དང་ཁྱོད། ང་ཚོ་དང་ཁྱོད་ཚོ་ཟེར་བ་ལྟ་བུའི་བསམ་བློ་དེ་སྐྱེས་ཏེ་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་འདྲ་མིན་ཡོང་གི་ཡོད་པ་རེད། སྤྱི་ཚོགས་ཀྱི་དཀའ་ངལ་དེ་དག་སེལ་དགོས་ན། དེང་དུས་ཀྱི་ཤེས་ཡོན་མཉམ་དུ་སེམས་ལ་བཟོ་བཅོས་རྒྱག་རྒྱུའི་ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་ སྤྲོད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། དེ་ལྟར་ཡོང་བར་བྱ་བ་ལ་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློའི་རྨང་གཞིར་བཞག་པའི་ཤེས་ཡོན་སྤྲོད་ཐུབ་པ་བྱུང་ན། ཐོག་མར་རང་གི་ཁྱིམ་ཚང་དང་། དེ་ནས་རིམ་བཞིན་ཉེ་འཁོར་གྱི་སྤྱི་ཚོགས། མཐའ་མར་འགྲོ་བ་མི་ཡོངས་ཀྱི་བདེ་རྩའི་བསམ་བློ་འཁོར་ཐུབ་པ་ཞིག་ཡོང་གི་རེད། དེ་ལྟར་བྱུང་བ་ཡིན་ན། འཛམ་གླིང་འདིའི་ནང་ཡོད་པའི་འགྲོ་བ་ཡོངས་ལ་ཞི་བདེ་བསྐྲུན་ཐུབ་པ་ཞིག་ཡོང་གི་རེད་ཅེས་གོང་ས་མཆོག་གིས་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་གནས་ཚུལ་འཁོད་བཞག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་དུས་ཚིགས་དང་བསྟུན་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་བཙུགས་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ནས་བཙན་བྱོལ་དུ་ཆིབས་ཐོན་གནང་སྟེ་ལོ་འདིར་ལོ་ངོ་60་ར་ཁ་གཏད་ཀྱི་ཡོད་པའི་དུས་ཚིགས་དང་བསྟུན། ཟླ་བ་འདིའི་ཚེས་17་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་ཐང་མོ་ས་ཁུལ་ནས་འགོ་བཙུགས་ཏེ། འདི་ཚེས་27་བར་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་བཞིན་ཡོད་འདུག། གོང་དུ་ཞུས་པའི་ལས་འགུལ་འདི་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཆུ་ཐང་མོ་ཞེས་པའི་ས་ཁུལ་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་གྱི་ས་གནས་ཤིག་ཡིན་པ་རེད། གོམ་བགྲོད་ཀྱི་ལས་འགུལ་འགོ་མ་བཙུགས་པའི་སྔོན། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེད་མཆོག་ནས་གསུང་བཤད་གནང་བའི་ནང་། གོམ་བགྲོད་ཀྱི་ལས་འགུལ་སྤེལ་དགོས་དོན་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཁྱོན་ཡོངས་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཁྱབ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། ༸གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60་འཁོར་གྱི་ཡོད་པའི་དུས་ཚིགས་དྲན་གསོ་ཞུ་རྒྱུའི་ཆེད་ཡིན་ལུགས་གསུངས་འདུག། གོམ་བགྲོད་ཀྱི་ལས་འགུལ་འགོ་མ་བཙུགས་པའི་གོང་རྟ་དབང་དགོན་པའི་མཁན་པོ་ཟུར་པ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་འོག་གནད་ཡོད་མི་སྣ་དང་མང་ཚོགས་ཚོས་ཆོས་ཕྱོགས་ཀྱི་སྨོན་ལམ་གསུང་འདོན་ཞུས་པའི་ཐོག་ནས་ལས་འགུལ་འགོ་བཙུགས་ཡོད་འདུག་ལ། རིམ་པས་འབྲེལ་ཡོད་ས་གནས་ཁག་ཅིག་འགྲིམས་པའི་ཐོག་ནས་མཐའ་མ་ཚེས་27་ཉིན་ཏེས་པུར་རུ་ལས་འགུལ་མཇུག་སྒྲིལ་གནང་འཆར་ཡོད་པ་རེད། ཡང་འབྲི་རུའི་སེབ་ཁྲ་རྫ་མཁན་ནས་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པ་དེར། མོས་མཐུན་གྱི་མིང་རྟགས་མ་བཀོད་པའི་གྲོང་ཚོའི་འགོ་ཁྲིད་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེ་ཡང་སྤྱི་ལོ་2017་ལོའི་ལོ་སྨད་ཙམ་ནས་བཟུང་། རྒྱ་ནག་གཞུང་གིས་འབྲི་རུའི་སེབ་ཁྲ་རྫ་མཁན་ནས་གཏེར་ཁ་སྔོག་འདོན་བྱེད་པའི་འཆར་གཞི་བཟོས་ཏེ། རི་འདབས་སུ་རླངས་འཁོར་ལམ་ཁ་བཟོས་པ་མ་ཟད། མ་སྐོར་གྲོང་ཚོ་གཙོ་བོར་གྱུར་པའི་ཉེ་འགྲམ་གྱི་གྲོང་ཚོ་ཁག་གི་ཡུལ་མི་ཚོར། བཙན་དབང་གིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་ཡོད་པ་དང་། མིང་རྟགས་མ་བཀོད་པ་ཡིན་ན་འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་ཡང་བྱས་ཡོད་པ་རེད། མ་སྐོར་གྲོང་ཚོའི་འགོ་ཁྲིད་ཀརྨ་ཞུ་བ་ཞིག་གིས། གནས་རི་འདི་རྩ་ཆེན་པོ་ཡིན་པས། ནགས་ཤོད་འབྲི་རུའི་དཔོན་ཆེན་བསྟན་འཛིན་དང་རག་སྡི་གཉིས་ཀྱི་མོས་མཐུན་ཡོད་པའི་མིང་རྟགས་འཁྱེར་ཡོང་ན་མ་གཏོགས་མོས་མཐུན་བྱ་རྒྱུ་མིན་ཞེས་བརྗོད་ཡོད་པར་བརྟེན། ཁོང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་དང་། ཡང་ཡུལ་མི་ཞིག་གིས་བརྗོད་ན། གཏེར་ཁ་སྔོག་པའི་འཆར་གཞི་དེ་རྒྱ་ནག་དབུས་གཞུང་གིས་བཀའ་བཀོད་བཏང་པ་ཞིག་ཡིན་མིན་གསལ་པོ་མ་ཤེས་ཀྱང་། ལམ་འདིང་རྒྱག་མཁན་གྱི་གྲས་སུ་འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་བ་འདིའི་ཚེས་5་ཙམ་ནས་བཟུང་ས་ཁུལ་དུ་ལས་གྲྭའི་སྒར་ས་འཛུགས་སྐྲུན་གྱི་ཆེད་དུ་རི་ཐང་གི་སྟེང་ལ་དར་དམར་ཆུང་ཆུང་གི་ས་རྟགས་ཧ་ཅང་མང་པོ་ཞིག་བཙུགས་ཡོད་པ་དང་། གནས་རི་དེར་གཏེར་ཁ་སྔོག་འདོན་བྱས་ཚེ། གནས་རིའི་རི་དྭགས་གནའ་བ་དང་དགོ་བ་སོགས་རྩ་མེད་དུ་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡང་ཡོད་པ་དང་། རི་ཉིལ་བ་ཡིན་ན་ཆུ་འགག་སྟེ་ཡུལ་ལུང་ལ་གནོད་སྐྱོན་ཚབས་ཆེ་ཡོང་རྒྱུ་ཡིན་པའི་སྐོར་དང་། ཡང་སེབ་ཁྲ་རྫ་མཁན་ནི་ནགས་ཤོད་འབྲི་རུའི་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་ཞིང་། འབྲོང་ངུར་ཆོས་རྗེ་གསང་བ་གསུམ་གྱི་གནས་མཆོག་སུ་གྲགས་པའི་གནས་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་ལ་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོའི་གནའ་ཤུལ་དང་། རང་བྱུང་ཁམས་ཀྱི་བཀོད་པ་ལེགས་པོ། རྩ་ཆེའི་རི་དྭགས་མང་པོ་གནས་སྡོད་བྱེད་ཀྱི་ཡོད་པའི་གནས་ཆེན་ཞིག་ཡིན་པའི་གནས་ཚུལ་ཡང་འཁོད་བཞག། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ཁ་བྲལ་གཏོང་ཐབས་བྱེད་མཁན་སུ་ཡིན་ནའང་གདོང་ལེན་ནན་པོ་བྱེད་རྒྱུ་ཡིན་ཞེས་གཏམ་བཤད་སྤེལ་འདུག། ཁ་ས་གཟའ་མིག་དམར་ཉིན་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་གསུང་བཤད་གནང་བའི་ནང་། རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་སྲིད་ཇུས་སྤེལ་མཁན་ཚོར། ང་ཚོའི་མི་དམངས་དང་རྒྱལ་ཁབ་ཀྱི་ངོས་ནས་གདོང་ལེན་ཤུགས་ཆེ་བྱས་ཏེ། ལོ་རྒྱུས་ནང་ཉེས་ཅན་དུ་བརྩི་རྒྱུ་ཡིན་ལ། ཇུས་ངན་དེ་དག་ནམ་ཡང་ལམ་ལྷོང་ལྡན་པ་ཞིག་ཡོང་གི་མ་རེད་ཅེས་ཤུགས་ཆེན་པོའི་ཐོག་ནས་གཏམ་བཤད་སྤེལ་ཡོད་འདུག། སྲིད་འཛིན་ཞི་ཅིན་ཕིང་གིས་འདི་ལྟ་བུའི་ངར་ཤུགས་ཆེན་པོའི་ཐོག་ནས་གསུང་དགོས་དོན་དམིགས་བསལ་སུར་དམིགས་ནས་གསུང་གི་ཡོད་མེད་གསལ་ཁ་བཏོན་མེད་ཀྱང་། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཨ་མི་རི་ཀའི་གཞུང་འབྲེལ་གནད་ཡོད་དཔོན་རིགས་ཚོ་ཐེ་ཝན་ནང་ཕེབས་སྡོད་ཆོག་པའི་སྒྲིག་གཞིར་མཚན་རྟགས་གནང་ཡོད་པ་དང་། དེར་རྒྱ་ནག་གི་ངོས་ནས་ཨ་མི་རི་ཀས་རྒྱ་ནག་གཅིག་བྱེད་པའི་ལངས་ཕྱོགས་ལ་དམ་འཛིན་བྱེད་དགོས་ལུགས་བཤད་ཡོད་པའི་རྐྱེན་གྱིས་ཡིན་ལུགས་ཚོད་རྩིས་བྱས་འདུག། ཡང་ཕྱོགས་གཞན་ཞིག་ནས་ཐའེ་ཝན་གྱི་ཕྱོགས་ནས་གནད་དོན་འདིའི་ཐོག་ལན་འདེབས་བྱས་པའི་ནང་། རྒྱ་ནག་གི་ངོས་ནས་མཚོ་འགག་གཉིས་བར་མཐུན་སྒྲིལ་དང་འགྲིག་འཇགས་ཀྱི་ལས་འགུལ་སྤེལ་དགོས་པ་ལས། སྡིགས་ར་སྐུལ་བའི་བྱ་སྤྱོད་སྤེལ་རྒྱུ་མིན་ལུགས་རྒྱ་ནག་ལ་བརྡ་ལན་སྤྲད་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ནང་། རྒྱ་ནག་གིས་རྒྱལ་སྤྱིའི་ནང་འཛུགས་སྐྲུན་ལས་གཞི་དང་འཆར་གཞི་བཏིང་བཞིན་པ་དེ་དག་རྒྱལ་ཁབ་སུ་གང་ལའང་ཉེན་ཁ་བཟོ་གཞི་ཞིག་མིན་པ་དང་། གལ་སྲིད་འདི་ལྟ་བུའི་དོགས་པ་བྱེད་མཁན་ཡོད་པ་ཡིན་ན། སོ་སོ་རང་ཉིད་ཀྱིས་རྒྱལ་ཁབ་གཞན་ལ་ཉེན་བརྡ་གཏོང་གི་ཡོད་དུས། ཚང་མར་ཉེན་ཁ་དང་དོགས་པའི་བསམ་བློ་གཏོང་གི་ཡོད་རེད་ཅེས་ཟུར་ཟ་ཡང་བྱས་འདུག། དེ་ནི་ཉེ་བའི་ཆར་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་འཆར་གཞིའི་སྐོར་ནས་གསུངས་པ་ཞིག་ཡིན་ལུགས་དཔྱད་ཞིབ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་བྱས་ནས་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་གཏམ་བཤད་བྱས་པའི་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་རྒྱ་ནག་སྐམ་ས་ཆེན་པོ་དང་ཟླ་སྒྲིལ་ཡོང་ཐབས་བྱེད་རྒྱུའི་སྐོར་གླེང་སློང་བྱས་ཡོད་པ་དེ་ལ་ངོས་ལེན་བྱ་རྒྱུ་མིན་ཅེས་ཐའེ་ཝན་ཕྱི་སྲིད་ལས་ཁུངས་ནས་གསུངས་འདུག། དེ་ཡང་འདས་པའི་ཉིན་གྲངས་10་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་སྐོང་ཚོགས་ཀྱིས་ཚོགས་ཆེན་དེའི་ནང་གནད་འགག་ཆེ་བའི་ཐག་གཅོད་ཞིག་དེའི་སྔོན་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་དུས་བཀག་ཚད་འཛིན་བཟོས་ཡོད་པ་དེ་དག་མེད་པ་བཟོས་ཏེ། ད་ཆ་གལ་སྲིད་འདོད་པ་ཡོད་ཚེ་ཞི་ཅིན་ཕིང་མི་ཚེ་གང་པོའི་རིང་སྲིད་འཛིན་གྱི་ལས་གནས་ཐོག་སྡོད་ཆོག་པའི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ། ཁ་ས་ཚོགས་ཆེན་མཇུག་བསྡོམས་ཀྱི་གཏམ་བཤད་བྱས་པའི་ནང་། རྒྱ་ནག་གཞུང་གིས་ཞི་བའི་ཐབས་ལམ་གྱི་ཐོག་ནས་ཐའེ་ཝན་རྒྱ་ནག་སྐམ་ས་ཆེན་མོའི་མཉམ་ཟླ་སྒྲིལ་ཡོང་ཐབས་ཀྱི་འབད་བརྩོན་གང་ཡོང་བྱེད་རྒྱུ་དང་། དེ་ལྟར་མ་བྱུང་ཚེ་དགོས་ངེས་ཀྱི་ཐབས་ལམ་གཞན་པ་ལག་བསྟར་བྱ་རྒྱུ་ལས། ཐའེ་ཝན་དང་དེ་མིན་རྒྱ་ནག་གི་ཆ་ཤས་ཡིན་པའི་ས་གནས་ཇི་འདྲ་ཞིག་རྒྱ་ནག་ནས་ཁ་བྲལ་གཏོང་རྒྱུའི་འབད་བརྩོན་ཇི་འདྲ་ཞིག་བྱས་ཀྱང་། དེར་གྲུབ་འབྲས་གང་ཡང་སོན་རྒྱུ་མིན་པ་ཐག་ཆོད་པ་ཞིག་རེད་ཅེས་བཤད་ཡོད་པ་དེར་ལན་འདེབས་བྱས་པའི་ནང་། ཐའེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཀྲུའུ་ལི་ཡིས་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ཚོས་ཐའེ་ཝན་གྱི་གནས་སྟངས་ལ་ཤུགས་རྐྱེན་གང་ཡང་བཟོ་ཐུབ་ཀྱི་མ་རེད། ཐའེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བདེའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུའི་འབད་བརྩོན་མུ་མཐུད་བྱེད་ཀྱི་རེད། ལྷག་པར་དུ་ཉེ་ལམ་ཨ་མི་རི་ཀའི་གཞུང་གིས་ཨ་རི་དང་ཐའེ་ཝན་གཉིས་དབར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བ་དེ་ཡིས་ཐའེ་ཝན་གྱི་ཕྱི་སྲིད་ལས་དོན་ཡང་རྒྱ་ཆེ་རུ་འགྲོ་གི་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་མུ་མཐུད་མང་མོས་འདེམས་བསྐོ་ཞུས་པར་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་དང་སྦྲགས། ཡུལ་གྲུ་གཉིས་ཀྱི་དབར་གནས་པའི་ལྟ་སྤྱོད་མི་མཐུན་པ་རྣམས་སེལ་ཐབས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། དེ་ཡང་གཟའ་འཁོར་སྔོན་མ་དེར་རྒྱ་ནག་གི་གྲོས་ཚོགས་ནང་སྲིད་འཛིན་ཞི་ཅིན་ཕིང་སླར་ཡང་སྲིད་འཛིན་གྱི་དུས་རིམ་གཉིས་པར་འོས་འདེམས་ཞུས་ཡོད་པ་དང་། དེ་བཞིན་སྲིད་འཛིན་ཞི་ཅིན་ཕིང་གིས་དུས་ཚོད་ངེས་མེད་ཀྱི་བར་སྲིད་འཛིན་གནང་རྒྱུའི་མོས་མཐུན་ཡང་བྱུང་ཡོད་པ་ཞིག་རེད། རྒྱ་གར་དང་རྒྱ་ནག་གཉིས་ནི་དེང་སང་འཛམ་གླིང་གི་ནང་དཔལ་འབྱོར་གོང་འཕེལ་ཤུགས་ཆེ་ཤོས་སུ་འགྲོ་བཞིན་པའི་ཁྱིམ་མཚེས་ཡུལ་གྲུ་གཉིས་ཡིན་པ་དང་། མ་ཟད་པའི་ཡུལ་གྲུ་གཉིས་ཀྱི་དབར་ན་ན་ནིང་སྤྱི་ཟླ་6་པའི་ནང་འབྲོག་ལམ་ས་མཚམས་ཁུལ་དུ་རྒྱ་གར་དང་རྒྱ་ནག་འབྲུག་ཡུལ་བཅས་ཀྱི་དབར་ས་མཚམས་ཁུལ་དུ་དཔུང་དམག་འགྲེམས་འཇོག་བྱས་པའི་ཡ་སྲུང་འཐེན་འཁྱེར་བྱུང་བ་སོགས་ཁུལ་དེར་དཀའ་རྙོག་ཇི་སྙེད་ཅིག་འཕྲད་ཡོད་པ་རེད། དེར་བརྟེན་རྒྱ་གར་དང་རྒྱ་ནག་གཉིས་ཀས་ཡུལ་གྲུ་གཉིས་ཀྱི་དབར་གནས་པའི་དཀའ་རྙོག་ཁག་མུ་མཐུད་སེལ་ཐབས་དང་། དེ་བཞིན་རྒྱལ་སྤྱིའི་ནང་དུའང་རྒྱ་གར་དང་རྒྱ་ནག་གཉིས་ཀྱིས་སྣེ་ཁྲིད་དེ་ལེགས་སྐྱེས་ཕུལ་ཐུབ་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་པའི་གནས་ཚུལ་ཡང་འཁོད་བཞག། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བའི་མཉམ་ལྐོག་འབྲེལ་བྱས་པ་སོགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བཙོན་འཇུག་བྱས་པའི་བོད་མིའི་རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་བཙོན་འཇུག་གི་དུས་ཡུན་ཚང་སྟེ་གློད་གྲོལ་ཐོབ་ཡོད་འདུག། དེ་ཡང་འདི་གའི་གསར་འགོད་པ་ལོ་པཎ་ལགས་ནས་བོད་ནང་ཡོད་པའི་བོད་མི་ཞིག་གི་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། རྩོམ་པ་པོ་ཞོགས་ལྗང་ལགས་འདི་ཚེས་19འི་སྔ་དྲོར་ལོ་3་གྱི་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་གྱིས་ཉིན་དེའི་དགོང་དྲོར་མདོ་སྨད་བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་ནང་ཡོད་པའི་རང་ཁྱིམ་དུ་འབྱོར་ཡོད་པ་དང་། ཁོང་གི་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་ཡང་། བཙོན་ནས་གློད་གྲོལ་ཐོབ་པ་ལས་རང་དབང་གི་ཐོག་ནས་འགྲོ་སྐྱོད་དང་ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་ཡོད་མུས་ཡིན་པའི་འགྲེལ་བརྗོད་གནང་འདུག། རྩོམ་པ་པོ་ཞོགས་ལྗང་ལགས། 2015་ལོའི་ཕྱི་ཟླ་3་པའི་ཚེས་19་ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། 2016་ཕྱི་ཟླ་2་པའི་ཚེས་17་ཉིན་ཁོང་གི་ནང་མི་གཉེན་ཉེ་སོགས་གང་ཡང་མེད་པར། ཐུན་རིན་མི་དམངས་ཁྲིམས་ཁང་ནས་ཞོགས་ལྗང་ལགས་ཀྱིས་ཕྱི་ལོ་2008་ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་གནས་ཚུལ་སྤེལ་བ་སོགས་ནག་ཉེས་བཞི་བགྲངས་ཏེ། ཚེས་19་བར་ལོ་གསུམ་གྱི་བཙོན་འཇུག་ཉེས་ཆད་བཏང་བ་ཞིག་ཡིན་འདུག། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལྷོ་རྒྱ་གར་རྒྱ་མཚོའི་མངའ་ཁུལ་དུ་གནས་པའི་ཨ་ཧྥེ་རི་ཁའི་ནང་སི་ཤེལ་སི་གླིང་ཕྲན་ཡུལ་གྲུ་དེའི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ། རྒྱ་གར་གྱི་ཕྱོགས་ནས་དྲག་པོའི་རྟེན་གཞི་འཛུགས་ཕྱོགས་ཀྱི་གནད་དོན་དེའི་ཐད། སི་ཤེལ་སི་གྲོས་ཚོགས་ཀྱི་ནང་ཕྱོགས་འགལ་ཚོགས་པས་མང་མོས་ཀྱི་དགག་བྱ་བརྒྱབ་ཡོད་པ་རེད། སི་ཤེལ་སི་གླིང་ཕྲན་གྱི་ཡུལ་གྲུ་དེའི་རྒྱལ་ས་ཝིག་ཏོ་རི་ཡ་གི་ལྷོ་ནུབ་ཀྱི་ཁུལ་དུ་གནས་པའི་ཡུལ་དེའི་སྲུང་སྐྱོབ་དམག་མི་ཚོར་རྒྱ་གར་གྱིས་དམག་སྦྱོང་སྤྲོད་རྒྱུ་དང་། དེ་བཞིན་ཨ་མི་རི་ཀའི་ཌོ་ལར་ས་ཡ་550་ཙམ་གནས་པའི་དྲག་པོའི་རྟེན་གཞི་ཞིག་བཙུགས་ནས། ལྷོ་རྒྱ་གར་རྒྱ་མཚོའི་ནང་གི་བདེ་སྲུང་དང་། སྐྱེལ་འདྲེན། གྲུ་གཟིངས་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་འཆར་གཞི་ཡོད་པ་ཞིག་རེད། འོན་ཀྱང་ཡུལ་དེའི་ས་གནས་གྲོས་ཚོགས་ཀྱི་ནང་ལི་ཡོན་ཌེ་མོ་ཀྲེ་ཊིག་སི་ཤེལ་ཝ་ཞེས་པའི་དམངས་གཙོ་ཚོགས་པའི་ངོས་ནས་གོང་གསལ་གྱི་ལས་འཆར་དེའི་ཐད་དགག་བྱ་བརྒྱབ་ཡོད་པ་རེད། རྩ་བའི་གླིང་ཕྲན་གྱི་ཡུལ་དེའི་ནང་རྒྱ་གར་གྱི་བཟོ་ལས་པ་མང་པོ་གནས་སྡོད་བྱེད་ཀྱི་ཡོད་པས། མ་འོངས་པར་རྒྱ་གར་གྱིས་ཡུལ་དེའི་དཔལ་འབྱོར་གྱི་གནས་སྟངས་བདག་བཟུང་བྱ་སྲིད་པའི་དོགས་པ་བྱེད་ཀྱི་ཡོད་པ་ཞིག་རེད། དེར་བརྟེན་ཡུལ་དེའི་སྲིད་འཛིན་ཌེ་ནི་ཧྥི་ཡོ་རིས་མཆོག་གིས་གསུངས་པར། ང་ཚོས་རིང་མིན་སྤྱི་ཟླ་3་པའི་ཚེས་26་གི་ཉིན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་རམ་ཁ་ལ་ཝན་དང་ཐུག་འཕྲད་བྱས་ཏེ། གང་ཅིའི་འགྲིག་འཇགས་ཀྱི་བཀའ་བསྡུར་གནང་རྒྱུ་ཡིན་ལུགས་གསུངས་ཡོད་པའི་གནས་ཚུལ་འཁོད་བཞག། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་པ་ཀི་སི་ཐན་ནང་གར་སོང་ཆ་མེད་དུ་གྱུར་བའི་གནད་དོན་ཐོག་འགན་འཁུར་ཆེ་ཙམ་ལེན་དགོས་ལུགས་གསུངས་འདུག། ཁ་ས་གཟའ་ཟླ་བའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། པ་ཀི་སི་ཐན་གྱི་གཞུང་གི་ངོས་ནས་ཡུལ་ནང་མི་འགའ་ཤས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་བཞིན་ཡོད་པ་ནི། འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱས་པ་དང་ཆབས་ཅིག་གལ་སྲིད་འདི་ལྟ་བུའི་གནས་ཚུལ་ཡང་སེ་ཡོང་གི་ཡོད་པ་ཡིན་ན། དེ་ནི་འགྲོ་བ་མིའི་ཐོག་གནོད་འཚེ་འགྲོ་གཞི་ཞིག་རེད། དེ་འདྲ་སོང་ཙང་གནས་ཚུལ་འདི་རིགས་མི་ཡོང་བའི་ལས་དོན་ནུས་པ་ཐོན་པ་ཞིག་ངེས་པར་དུ་སྤེལ་དགོས་ཀྱི་འདུག་ཅེས་པ་ཀི་སི་ཐན་གཞུང་ལ་འབོད་སྐུལ་གནང་འདུག། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འདི་ལྟ་བུའི་གནད་དོན་པ་ཀི་སི་ཐན་གཞུང་ལ་ཞུ་དགོས་དོན་གཙོ་བོ་གཅིག་ནི། པ་ཀི་སི་ཐན་ནང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་ནས་བཟུང་ས་མཚམས་སུ་འཁེལ་བའི་བ་ལུ་ཆི་སྟན་དང་ཨབ་གྷ་ནི་སི་ཐན་གྱི་གཉིས་ཀྱི་ནང་རང་བཙན་ལོགས་སུ་འཐབ་རྩོད་བྱེད་མཁན་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད་པ་དང་། དེ་ནས་ཉེ་བའི་ཆར་གྲོང་ཁྱེར་ལ་ཧོར་དང་ཀ་ར་ཅི། རྒྱལ་ས་ཨིས་ལ་མ་བཱད་སོགས་ནས་ཀྱང་འདི་རིགས་གནས་ཚུལ་ཐོན་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་པ་ཀི་སི་ཐན་གྱི་གསར་འགོད་པ་སྙན་གྲགས་ཅན་ཏཱ་ཧ་ས་ཏི་ཀི་ཞེས་པས་པ་ཀི་སི་ཐན་གྱི་དམག་མིའི་ཐོག་སྐྱོན་བརྗོད་བྱས་པའི་དོན་རྐྱེན་འོག་ཁོང་རྒྱལ་ས་ཨིས་ལ་མ་བཱད་ནང་འགྲུལ་བཞུད་གནང་བཞིན་པའི་སྐབས་འཛིན་བཟུང་བཙན་ཁྲིད་བྱེད་རྩིས་བྱས་པའི་གནས་ཚུལ་བྱུང་སྟེ། མཐའ་མ་ཁོང་རྒྱལ་ཁབ་ནས་ཉེན་གཡོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ལྷག་པར་དུ་པ་ཀི་སི་ཐན་ནང་གཞུང་དང་དམིགས་བསལ་དམག་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་ཀྱི་གནས་ཚུལ་བཀོད་མཁན་ཚོའི་ཐོག་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་ཚོགས་དྲ་ལམ་བརྒྱུད་ནས་དམག་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་དང་ཟུར་ཟ་བྱེད་མཁན་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད་པ་བཅས་ལ་བརྟེན། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་པ་ཀི་སི་ཐན་གྱི་གཞུང་ལ་གནད་དོན་འདིའི་ཐོག་འབོད་སྐུལ་ཤུགས་ཆེ་ཙམ་ཞུ་དགོས་བྱུང་ཡོད་པའི་དཔྱད་ཞིབ་བྱས་འདུག། བལ་ཡུལ་གྱི་གྲོས་ཚོགས་ནང་ཁྲིམས་མཐུན་བློན་ཆེན་ཤར་བྷ་དུ་ཏ་མང་གིས་གསུངས་པར། བལ་ཡུལ་གྱི་ཁྲིམས་དཔོན་ཚོས་རང་གི་དཔལ་འབྱོར་གྱི་གནས་སྟངས་གང་འདྲ་ཡིན་མིན་གསལ་པོ་བཟོ་དགོས་རྒྱུ་དེ་ཁྲིམས་དཔོན་ཚོའི་འོས་འགན་ལྟ་བུ་ཞིག་རེད་ཅེས་དང་། དེ་ཡང་ཁྲིམས་མཐུན་ལྷན་ཁང་གི་ནང་ཁྲིམས་དཔོན་ཚོའི་དཔལ་འབྱོར་གྱི་གནས་སྟངས་གསལ་པོ་བཟོས་གནང་དགོས་པ་དེའང་ཁྲིམས་མཐུན་ལྷན་ཁང་གི་དོ་བདག་གི་གསང་བ་ཁྲོམ་བསྒྲགས་མི་ཡོང་པའི་འགན་ལེན་གནང་དགོས་ཀྱི་རེད་ཅེས་དང་། གང་ཡིན་ཟེར་ན་གཞུང་གི་ངོས་ནས་ཀྱང་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་མཁན་གྱི་འགོ་ཁྲིད་དང་ས་གནས་སྐུ་ཚབ་ལས་བྱེད་ཚོའི་དཔལ་འབྱོར་གྱི་གནས་སྟངས་གསལ་པོ་མཁྱེན་རྟོགས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་དེས་མ་འོངས་པར་སྤྱི་ཚོགས་ཀྱི་ནང་ལ་དཔལ་འབྱོར་གྱི་ལས་དོན་དེ་ཚོ་དྲང་བདེན་གྱི་སྒོ་ནས་ལག་བསྟར་བྱེད་ཐུབ་པའི་དགེ་མཚན་དང་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་མི་ཡོང་པའི་དགེ་མཚན་གྱི་གནད་འགག་ཆེན་པོ་ཞིག་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་ཁྲིམས་དཔོན་ཚོས་སྲིད་དོན་གྱི་ལྟ་སྤྱོད་ནང་མཉམ་ཞུགས་མ་བྱས་པར། ཕན་ཚུན་ཕྱོགས་གཏོགས་མེད་པའི་གཞུང་གི་ཁྲིམས་མཐུན་དྲང་པོ་ཞིག་ཐག་གཅོད་ཡོང་ཐབས་གནང་དགོས་པ་སོགས་ཀྱི་དགོངས་འཆར་ཕུལ་གནང་ཡོད་པ་རེད། དེ་བཞིན་བལ་ཡུལ་ནང་ལོ་རེའི་གླ་ཕོགས་སྒོར་4000་འོག་གི་ལས་བྱེད་དང་མི་མང་། དེ་བཞིན་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་ཡུལ་མི་ཚོར་ཁྲིམས་གཏུག་གི་འགྲོ་སོང་གི་ཐད་ནས་རོགས་མགོན་སྤྲོད་ཕྱོགས་སོགས་ཀྱི་ཐོག་དགོངས་འཆར་ཕུལ་གནང་ཡོད་པའི་གནས་ཚུལ་ཡང་འཁོད་བཞག། ང་དེ་བཏང་ན་ རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་སྐོང་ཚོགས་གནང་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུའི་ཐོག་བོད་ཀྱི་གནད་དོན་གླེང་སློང་གནང་བ་དེར་རྒྱ་ནག་གཞུང་གི་སྐུ་ཚབ་ནས་ལན་འདེབས་བྱས་ཡོད་འདུག་འདིའི་སྐོར་ས་གནས་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་གྲོལ་ལ་ཉེ་བའི་མཚམས་དེར་སྤྱི་ཟླ་3པའི་ཚེས་20ཉིན་གུས་པ་གསར་འགོད་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་མཇལ་ཏེ། ཐེངས་འདིའི་ལྷན་ཚོགས་ཀྱི་བརྒྱུད་རིམ་གྱི་ཁྲོད་བོད་དོན་གླེང་སློང་རྒྱབ་སྐྱོར་གནང་མཁན་ཇི་བྱུང་། དེ་བཞིན་རྒྱ་ནག་གཞུང་གི་མགྲིན་ཚབ་ནས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་དྲིལ་བསྒྲགས་བྱས་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པའི་གི་ད་སྤྱི་ཡོངས་ཀྱི་ཐོག་ལ་ཡ་ཕྱོགས་བསྡོམས་ཀྱི་སྙན་སེང་ཞུས་པ་ཡིན་ན། འགྲིག་ཐག་ཆོད་བྱུང་སོང་བསམ་གི། ང་ཚོ་བོད་པའི་གནས་སྟངས་ཐོག་ལ་ཞེ་དྲག་ཡག་པོ་བྱུང་སོང་བསམ་གི། ག་རེ་ཟེར་དུས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་ད་རིང་ཞེ་དྲག་གལ་ཆེན་པོ་རེད། ད་རིང་གི་ཚོགས་ཆེན་འདི་འགྲོ་བ་མིའི་གི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་70འཁོར་བ་ཅིག་ལ་ཡ་ཚང་མས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བརྩི་བཞིན་པའི་གི་ཚོགས་འདུའི་ནང་ལ་ཨ་ནི་རྒྱལ་ཁབ་ཚོགས་མི་རྒྱལ་ཁབ་193ནས་སྐུ་ཚབ་ཕེབས་ཡ་དེ་རིང་གྲངས་འབོར་ཆེན་པོ་རེད་ཤག་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡི་ཕེབས་མཁན་ཕོན་ཆེན་པོ་འདུག་ཨ་ནི་གཞུང་གི་ཐོག་ནས་ཅིག་འདིར་བཅར་ཡ་དེ་ཚོ་ཚོགས་བཅར་བ་དཔེ་གྲངས་འབོར་ཆེན་པོ། འོ་དེ་འདྲས་ཀྱི་ད་རེས་གལ་གནད་ཆེན་པོ་ཅིག་གི་ཚོགས་འདུ་ཅིག་གི་སྐབས་ལ་ཨ་ནི་བོད་ཀྱི་གནས་སྟངས་ཐོག་ལ་ཕྱོགས་ཚང་མ་ནས་ཀྱི་ཡང་ཡང་དེའི་ཐོག་ལ་ཡ་ཨ་ནི་ཐུགས་ཀྱི་ཚོར་བ་གནང་བ་དང་ཨ་ནི་གནས་སྟངས་ཛ་དྲག་པོ་ཡོད་པ་ཅིག་ངོས་འཛིན་གནང་བ་སོང་ཙང་འདི་ཡག་པོ་བྱུང་བ་ཅིག་ལ་ཕྱོགས་བསྡོམས་ཞུ་བས་ནས་མ་འགྲིག་ཙམ་མི་འདུག་བསམ་གི། ཚོགས་ཆེན་ཐེངས་37པ་དབུ་འཛུགས་མ་གནང་གི་གོང་རང་དབང་ཅན་གྱི་དམིགས་བསལ་སྐུ་ཚབ་དྲུག་ཐུན་མོང་ནས་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་བསྒྲགས་གཏམ་སྤེལ་བ་དང་། དེ་བཞིན་ཚོགས་ཆེན་གྱི་བརྒྱུད་རིམ་གྱི་ཁྲོད་ཡོ་རོབ་མནའ་མཐུན་རྒྱལ་ཁབ་28ཀྱི་སྐུ་ཚབ་ནས་རྒྱ་ནག་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་ཞན་པོ་ཡོད་པའི་ཐོག་ལྷག་པར་དུ་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་དང་ཡུ་གུར་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་ནན་བརྗོད་གནང་བ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྐུ་ཚབ་ཀྱིས་གཙོས་པའི་རྒྱལ་ཁབ་བརྒྱད་ཀྱི་སྐུ་ཚབ་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ངོ་སྤྲོད་གནང་བའི་སྐབས་སུའང་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞན་པོ་དུས་རྟག་ཏུ་ཐུགས་འཚབ་གནང་དགོས་པའི་གནས་སུ་ཡོད་པའི་གནད་དོན་ངོ་སྤྲོད་གནང་བ་དང་། དེ་བཞིན་ལྷན་ཚོགས་འཚོགས་བཞིན་པའི་སྐབས་སུའང་གཞུང་འབྲེལ་མེད་པའི་ཚོགས་པ་11ཐུན་མོང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་སྡིག་པ་མིག་འཛུམ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་རྒྱལ་ཚོགས་ནས་དམིགས་བསལ་ཐུགས་སྣང་དགོས་པའི་ཞུ་སྦྱོར་སྙན་ཞུ་མཛད་པ་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་མཆོག་ནས་ཀྱང་དེ་ལྟར་གསུངས་ཡོད་ཅེས་ཁོང་གིས། འདི་ནི་ད་གལ་ཆེ་ཤོས་ཅིག་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་རང་གི་ཐོག་ནས་ལས་བསྡོམས་སྙན་སེང་ཞུ་ཡ་དང་གཏམ་བཤད་གནང་ཡ་ཡོད་རེད། དེ་ཚོའི་ནང་ལ་ནས་བོད་དང་ཤིན་ཅང་གཉིས་བྱས་ནས་དཔེ་མིང་འདོན་རང་གནང་པ་དེ་འདྲ་བྱུང་སོང་། བྱས་ན་དེ་ཚོ་སྤྱི་ཡོངས་ཀྱི་ད་ཕྱོགས་བསྡོམས་བརྒྱབ་པ་ཡིན་ན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱེད་བཞིན་པའི་བྱེད་བབ་དེར་ཚོགས་ཆེན་གྱི་ཐོག་སྐྱོན་བརྗོད་ཡང་ཡང་བྱུང་བ་ཡིན་ཙང་། རྒྱ་ནག་གཞུང་ལ་ཞེད་སྣང་མེད་ཀྱང་འཚེར་སྣང་སྐྱེ་དགོས་པ་སོགས་ཐེངས་འདིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་རིང་བོད་དོན་ལ་རྒྱབ་སྐྱོར་ཡག་པོ་ཞེ་དྲག་བྱུང་ཅེས་འགྲེལ་བརྗོད་གནང་བྱུང་། མཚམས་དེར་གུས་པ་གསར་འགོད་པས་རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་དྲིལ་བསྒྲགས་གནང་བཞིན་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་རྒྱ་ནག་རང་གིས་ག་དུས་ཡིན་ནའི་གང་ལྟར་འདི་འདྲས་ཀྱི་ཅིག་མ་བདེན་རྫུན་སྒྲིག་ཐོག་ལ་ཁོང་ཚོ་བྱང་ཆུབ་པ་ཅིག་སོང་ཙང་། ཨ་ནི་མི་ལ་ཡ་ཅིག་མགོ་སྐོར་བཏང་ཡག་གིས་མཚོན་པའི་དང་ནང་བཞིན་ལམ་ལོག་པ་ལ་ཁྲིད་ཡག་གིས་མཚོན་པའི་ད་དེ་ཚོའི་རིགས་དེ་དུས་རྒྱུན་ལྡན་ནས་བྱེད་བསྡད་ཀྱི་ཡོད་པ་ནང་བཞིན་ད་ལོའི་དེའི་ཐོག་ལ་དེ་ནང་བཞིན་བྱས་སོང་ཞུ་ཡ་ཡིན། དེ་བཞིན་རྒྱ་ནག་གཞུང་གི་སྐུ་ཚབ་རྣམས་གུས་པ་གསར་འགོད་པས་མཇལ་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་བཅར་འདྲི་ཞུ་བའི་སྐབས་བཅར་འདྲི་དང་ལེན་གནང་མ་བྱུང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་འདི་འདིའི་ཚེས་24ཉིན་མཇུག་བསྡོམས་དང་། ཐེངས་38པ་འདི་སྤྱི་ཟླ་6པའི་ནང་དབུ་འཛུགས་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཀྱི་ལྷ་མོའི་ཚོགས་པས་ཧུན་སུར་རབ་རྒྱས་གླིང་དུ་ལྷ་མོའི་འཁྲབ་གཞུང་ཁག་ཅིག་གཟིགས་འབུལ་ཞུས་གནང་ཡོད་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལ་ལྷ་གཞུང་ཁག་འཁྲབ་སྟོན་གཟིགས་འབུལ་ཞུས་གནང་གི་འདུག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། བོད་རིགས་ན་གཞོན་རྣམས་ཀྱིས་བོད་པའི་ཐུན་མོང་མིན་པའི་ལྷ་མོའི་སྒྱུ་རྩལ་ལ་དོ་དབྱིངས་ཀྱི་རིག་གཞུང་འདི་ཉིད་མ་ཉམས་པར་རྒྱུན་འཛིན་ཡོང་རྒྱུའི་ཆེད་དུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་ལོ་ལྟར་བོད་པའི་ལོ་གསར་གྱི་རྗེས་སུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ལྷ་གཞུང་ཁག་འཁྲབ་སྟོན་གནང་གི་ཡོད་པ་ལྟར། ཟླ་བ་འདིའི་ཕྱི་ཚེས་18ཉིན་ནས་དབུ་འཛུགས་ཀྱིས་ཉིན་ལྔའི་རིང་ ཧུན་སུར་རབ་རྒྱས་གླིང་རྫོང་དགའ་ཆོས་སྡེ་གཙུག་ལག་ཁང་རྙིང་པའི་མདུན་ཐང་དུ་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་ལྷ་གཞུང་ཁག་འཁྲབ་སྟོན་གཟིགས་འབུལ་ཞུས་གནང་གི་འདུག་དེ་ཡང་ལྷ་མོའི་འཁྲབ་སྟོན་དེ་ཞུ་དགོས་པའི་རྒྱུ་མཚན་སྐོར་ལ། སྦེལ་ཀོབ་ལྷ་མོའི་ཚོགས་པའི་ཚོགས་གཙོ་ལྷ་རྒོད་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལ། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ནས་ལྷ་མོའི་རིག་གཞུང་དེ་བོད་ཀྱི་ཟློས་གར་གྱི་རིག་གཞུང་སྒྱུ་རྩལ་ཡོད་པའི་ནང་ནས་གཞན་དང་མ་འདྲ་ཞིག་གསུངས་པ་དེ་འདི་མ་ཉམས་རྒྱུན་འཛིན་བྱེད་དགོས་པ་དེ་གལ་ཆེན་པོ་འདུག་ཁྱེད་ཚོས་ད་ལྟ་བར་དུ་ལྷ་མོའི་ཐོག་ལ་ཡང་དཀའ་ལས་བརྒྱབ་པ་དེ་ཨ་ནི་ཐུགས་རྗེ་ཆེ། ད་རུང་ཡིན་ནའི་ཧུར་ཐག་པ་ཐག་བྱེད་ཟེར་གསུངས་དེ་དུམ་དེར་བལྟས་ཟེར་ང་ཚོས་ལོ་ལྟར་འཁྲབ་སྟོན་ཞུ་གི་ཡོད་ཞུ་ཡིན། ད་ལན་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་སུ་ཉིན་ལྔའི་རིང་ལྷ་གཞུང་ཁག་ལྔ་འཁྲབ་སྟོན་གནང་གི་ཡོད་པ་ལས། ཉིན་དང་པོ་འགྲོ་བ་བཟང་མོ་དང་གཉིས་པ་གཟུགས་ཀྱི་ཉི་མ། གསུམ་པ་ལྕམ་སྐུ་དོན་ཡོད་དོན་གྲུབ་དང་བཞི་བ་ཁྱེའུ་པད་མ་འོད་འབར། ལྔ་པ་སྣང་ས་བཅས་འཁྲབ་སྟོན་གནང་གི་ཡོད་པ་རེད་འདུག་ལ། འཁྲབ་སྟོན་དེ་ཧུན་སུར་རབ་རྒྱས་གླིང་མི་མང་སྤྱི་དང་ལྷག་པར་དུ་ན་གཞོན་ཚོས་དོ་དབྱིངས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་ལྷ་མོའི་ཐོག་ལ་ཡང་དམིགས་བསལ་ང་ཚོ་ལོ་རྟག་པར་འཁྲབ་ཀྱི་ཡོད་རེད་དེ། སྦེལ་ཀོབ་དང་ཧུན་སུར་གཉིས་བར་ལ་གཞིས་ཆགས་ཆེ་ཆུང་ཞེ་པོ་ཁྱད་པར་ཡོད་རེད། ཡིན་ན་ཡང་ཧུན་སུར་དེ་གཞིས་ཆགས་ཆུང་ཆུང་རུ་སྤར་བས་དེ་གཟིགས་མོ་གཟིགས་མཁན་མང་པོ་ཞེ་པོ་བྱུང་གི་ཡོད་རེད། དེའི་ནང་ནས་དམིགས་བསལ་གཞོན་སྐྱེས་མང་པོ་ཞིག་དེ་ཕེབས་ཡོད། ད་ལན་སྦེལ་ཀོབ་ལྷ་མོའི་འཁྲབ་སྟོན་དེ་གཟིགས་མོར་ཕེབས་པའི་བུད་མེད་རྒན་གཞོན་གཉིས་ལ་འཁྲབ་སྟོན་དེ་གཟིགས་མོར་ཕེབས་པའི་གཟིགས་ཚུལ་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་ལན་འདེབས་གནང་གསལ་དུ། ལྷ་མོ་དེ་ད་བོད་ཀྱི་རིག་གཞུང་རྙིང་པ། ཨ་ནི་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་ཡོད་རེད། ཨ་ནི་ཐུགས་དཔེ་ཉེ་བོ་ཡོད་པ། ཨ་ནི་འདི་ཚ་བ་རོ་བ། ཨ་ནི་སོ་སོ་སེམས་པའི་གཏིང་ནས་དངོས་གནས་ད་རིག་གཞུང་རྙིང་པ་དེ་མ་ཉམས་རྒྱུན་འཛིན་བྱེད་མཁན། ཨ་ནི་ད་ལྟ་ཨ་ནི་སྦེལ་ཀོབ་གཞིས་ཆགས་ཁག་གཉིས་ཀྱིས་ཨ་ནི་འཁྲབ་སྟོན་ལོ་ཆགས་སྟོན་གནང་གི་འདུག་ཨ་ནི་དེ་ལ་ང་ཚོ་ཚང་མས་དཔེ་དགའ་བོ་དང་། ཨ་ནི་ད་དུང་དེ་རིག་གཞུང་དེ་མུ་མཐུད་ནས་འགྲོ་རོགས་བྱེད་ན་བསམ་པའི་གི་སོ་སོ་སེམས་པའི་ནང་ལ་དེ་འདྲས་ཅིག་དང་། ཁོ་ནང་ལ་གཞུང་འདྲ་མི་འདྲ་ཡོད་རེད་ཀ། དཔེར་ན་ཆ་བཞག་ན་ད་ལྕམ་སྐུ་དོན་ཡོད་དོན་གྲུབ་དང་གཟུགས་ཀྱི་ཉི་མ། ཨ་ནི་ག་རེ་འགྲོ་བ་བཟང་མོ་དང་ལས་ད་ལྕམ་སྐུ་དོན་ཡོད་དོན་གྲུབ་ལས་ད་སྒྲུང་ཅིག་ཡོད་རེད། འོ་འདི་ག་རེ་ང་ཚོ་སྤུ་གུ་སྤུན་ཀྱག་དེ་ཚོ་ལ་ད་སྤུན་ཀྱག་འགྲོ་དང་བརྩེ་དུང་ག་འདྲས་ཡོད་མེད་དང་། པུ་ར་ང་ཚོ་ག་འདྲས་བརྩེ་དུང་ག་འདྲས་བྱེད་དགོས་མེད་དང་པུ་ར་ཧ་གོ་གི་འདུག་ཚང་མ་ལྷ་མོ་དེ་ནས་མང་པོ་ཅིག་ཧ་གོ་གི་འདུག་ང་ཚོ་སྤུ་གུ་ལོ་ཆུང་ཆུང་ལྟ་ན་གལ་ཆེན་པོ་རེད་བསམ་གི་འདུག་སྦེལ་ཀོབ་ལྷ་མོའི་ཚོགས་པ་དེ་བཞིན་གསར་འཛུགས་གནང་སྟེ་ད་བར་ལོ་ངོ་41་འགྲོ་གི་ཡོད་ཅིང་། ལྷ་མོའི་ཚོགས་པ་འདིའི་ནང་བུད་མེད་བགྲེས་སོང་བརྒྱད་ཀྱིས་ཐེ་བའི་ཁྱོན་བསྡོམས་པའི་ཚོགས་མི་གྲངས་30་སོ་གྲངས་ཙམ་ཞིག་ཡོད་པ་ལས་དངོས་སུ་འཁྲབ་སྟོན་གནང་མཁན་མི་གྲངས་20་རྩ་གྲངས་ཙམ་ཞིག་ལས་མེད་དུས། འཁྲབ་སྟོན་པ་མ་འདང་བའི་དཀའ་ངལ་གྱིས་ཀོ་ལི་གྷལ་དོན་ལྡན་གླིང་ནས་འཁྲབ་སྟོན་པ་ལྔ་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་ལོ་ལྟར་ཞོ་སྟོན་སྐབས་ངོ་བཅར་ཞུ་གི་ཡོད་པ་མ་ཟད། ད་དུང་ས་གནས་སུ་གཞུང་འབྲེལ་མཛད་སྒོ་ནམ་ཡིན་ལ་ལྷ་མོའི་འཁྲབ་སྟོན་གནང་བ་དང་། གཞན་ཡང་གཞུང་གི་བཀོད་ཁྱབ་འོག་དམིགས་བསལ་མཛད་སྒོ་ཁག་གི་སྐབས་འཁྲབ་སྟོན་གནང་གི་ཡོད་པ་རེད་འདུག་ཧུན་སུར་རབ་རྒྱས་གླིང་རྫོང་ཆོས་གྲྭ་ཚང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་གི་གོ་སྒྲིག་འོག་རིས་མེད་མཁས་པ་ཁག་གི་དབར་དབུ་མའི་སྐོར་ཉིན་གཉིས་ཀྱི་བགྲོ་གླེང་གནང་བཞིན་ཡོད་པའི་སྐོར། ངག་དབང་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་གནང་གི་རེད། དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་གི་གོ་སྒྲིག་འོག་ཁ་ས་ཕྱི་ཚེས་20་ཉིན་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་གྱི་ཉེ་འཁྲིས་སུ་ཡོད་པའི་དཔལ་ས་སྐྱའི་མཐོ་སློབ་ཏུ་རིགས་གཏེར་སྤྱི་སྤྱོད་ཆེན་མོ་ཐེངས་བརྒྱད་པའི་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་འདུག་ཅིང་། འདི་གའི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བར་གཞིགས་ན། ཐེངས་འདིའི་རིས་མེད་མཁས་པའི་བགྲོ་གླེང་ཆེན་མོའི་ཐོག་རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། བོན་བཅས་པའི་མཁས་པ་ཁག་ཅིག་མཉམ་ཞུགས་གནང་བཞིན་ཡོད་པ་རྣམས་ཀྱིས་དབུ་མའི་ལྟ་གྲུབ་སྐོར་བགྲོ་གླེང་གནང་གི་ཡོད་པ་དང་། ཁ་ས་བགྲོ་གླེང་དབུ་འཛུགས་ཀྱི་མཛད་སྒོའི་ཐོག་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གི་ཚོགས་གཞོན་མཁན་པོ་འཇམ་དབྱངས་མཁྱེན་བརྩེ་ལགས་ཀྱིས་ལས་རིམ་སྙན་སྒྲོན་དང་སྦྲགས། འདི་ལྟ་བུའི་མཁས་པའི་བགྲོ་གླེང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་ཇི་ཡིན་ངོ་སྤྲོད་གནང་བའི་སྐབས། འཇིག་རྟེན་འདི་ཡི་ཕན་བདེ་མ་ལུས་པ་འབྱུང་བའི་སྒོ་གཅིག་པོ་དེ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་ཐུག་གི་ཡོད་པ་དང་། དེ་ཉིད་ཡུན་དུ་གནས་པ་ལ་བཤད་པ་དང་སྒྲུབ་པ་གལ་ཆེན་པོ་ཡིན་པ་དང་། བཤད་པ་ཟེར་བ་དེ་ཡང་འཆད་རྩོད་རྩོམ་གསུམ་སྟེ། སངས་རྒྱས་ཀྱི་བཀའ་དྲི་མ་མེད་པ་དེ་ཉིད་དགག་བཞག་སྤོང་གསུམ་གྱི་ལམ་ནས་རང་ཉིད་ཀྱིས་ལེགས་པར་སྦྱངས་ཏེ་གཞན་ལ་བཤད་པ་སོགས་བྱེད་རྒྱུ་དེ་རེད་ཅེས་གསུངས་འདུག། བསྲེགས་བཅད་བརྡར་བའི་གསེར་བཞིན་དུ་གསུངས་པ་ནང་བཞིན། འཆད་པ་དང་རྩོད་པ་བརྩམ་པ། ཡང་ན་ལུང་རིགས་བཤད་པ་གསུམ་གྱིས་དག་ཐེར་གནང་ཡ་དེ་ཡིན་དུས་ཙམ་པ་ང་ཚོ་གི་བགྲོ་གླེང་འདི་གོ་སྒྲིག་ཞུ་དགོས་ཡ་གི་ཡང་ག་ཟེར་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་དེའི་ཆ་ཤས་ལ་ཡ་ཡོད་རེད། ཡང་བགྲོ་གླེང་ནང་མཉམ་ཞུགས་གནང་མཁན་བོན་པོའི་དགེ་བཤེས་ཤེས་རབ་ཉི་མ་ལགས་ཀྱིས། ཆོས་བརྒྱུད་ཁག་མཉམ་འཛོམས་ཀྱི་ཐོག་ནས་འདི་ལྟ་བུའི་བགྲོ་གླེང་གནང་ཐུབ་པ་དེ་ནི། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ལ་བརྟེན་ནས་བྱུང་བ་ཡིན་པ་དང་། མཉམ་འཛོམས་ཀྱི་བགྲོ་གླེང་འདི་ལྟ་བུ་བྱེད་ཐུབ་པའི་ཆོས་བརྒྱུད་ཁག་གི་དབར་རྒྱུས་ལོན་དང་དམ་ཚིག་འོ་མཚོ་གཅིག་འདྲེས་བྱེད་ཐུབ་ཀྱི་ཡོད་པ་དང་། དེ་ལྟར་མ་བྱུང་ན་ཡང་མ་མཐར་ཆོས་བརྒྱུད་ཕན་ཚུན་དགའ་མི་དགའ་ཡི་དཀྲོག་གཏམ་སོགས་སྤེལ་མཁན་བྱུང་སྐབས་སོ་སོ་རང་ཉིད་རི་བོང་ཅལ་སྒྲོག་ལྟ་བུ་མི་ཡོང་བའི་དགེ་མཚན་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་གསུངས་འདུག། ད་དེ་འདྲའི་ཞིག་དང་གཅིག་གིས་གཅིག་ལ་རྒྱུས་ལོན་བྱེད་ཐུབ་ནང་གི་གྲུབ་མཐའ་དེ། ཕར་ཚུར་གཅིག་གིས་གཅིག་ལ་བསམ་ཚུལ་བརྗེ་ལེན་བྱས་པ་ན་མི་གཅིག་གིས་གཅིག་ལབ་པ་ན་འོ་ཁོ་དེ་འདྲ་ཞིག་ལབ་འདུག་སྟེ་དོན་དག་དེ་ནི་འདྲ་མ་རེད་བསམ་བསམ་བློ་ཞིག་ད་དེ་འདྲ་ཞིག་ཡོང་གི་རེད་མོ། བྱས་ཙང་ཨེ་ནི་དེ་འདྲ་ཡིན་དུས་ད་ནི་ལི་གི་བགྲོ་གླེང་བྱས་ནས་སོ་སོའི་ངོ་བོ་འདྲ་བོ་ཞིག་མཚོན་པ་ཡིན་ན་ཧ་ལས་ལས་ཀྱི་ཡག་པོ་འདྲ་བོ་ཞིག་དེ་འདྲ་ཚོར་སོང་། དེ་ནས་བཀའ་བརྒྱུད་མཁན་པོ་ཀརྨ་ཚེ་བརྟན་ལགས་ཀྱིས། སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་དྲིན་དང་རིས་མེད་བླ་ཆེན་རྣམ་པའི་མཛད་འཕྲིན་ཉག་གཅིག་ལ་བརྟེན་ཡོད་པ་དང་། དེང་གི་དུས་འདིར་རིས་མེད་སྐྱེས་བུ་དམ་པ་རྣམས་ཕན་ཚུན་དད་པ་དག་སྣང་གིས་རྟེན་འབྱུང་གཅིག་པར་ངོ་འཕྲོད་པ་དང་། རིས་མེད་ཆོས་བརྒྱུད་ཀྱི་བགྲོ་གླེང་འདི་ལྟ་བུ་སྐོང་ཚོགས་གནང་ཐུབ་པ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་སྟབས། དེང་གི་དུས་འདིར་རིས་མེད་སྐྱེས་ཆེན་དམ་པ་རྣམས་ཕན་ཚུན་དད་པ་དག་སྣང་གིས་རྟེན་ཆོས་གཅིག་པ་ཡིན་པ་ངོ་འཕྲོད་པ་དང་། དེ་དག་གི་གཞི་དགོངས་ལ་རྒྱུས་ལོན་ཡོང་བའི་ཕན་ཐོགས་ཧ་ཅང་ཆེ་བའི་ལས་གཞི་འདི་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་མཁན་ཚོར་བསྔགས་བརྗོད་ཞུ་རྒྱུ་ཡིན་ཅེས་གསུངས་འདུག། དཔལ་ས་སྐྱ་པའི་རིགས་གཏེར་སྤྱི་སྤྱོད་ཆེན་མོའི་བགྲོ་གླེང་འདི་བཞིན་ས་སྐྱའི་བཤད་གྲྭ་ཁག་རེས་མོས་ཀྱིས་གོ་སྒྲིག་གནང་སྲོལ་ཡོད་པ་དང་། དེའི་སྔོན་དུ་སྤྱི་སྤྱོད་ཆེན་མོའི་སྐབས་ཚད་མའི་སྐོར་བགྲོ་གླེང་གནང་ཡོད་པ་དང་། ཐེངས་འདིར་དབུ་མའི་ཐོག་བགྲོ་གླེང་གནང་བཞིན་ཡོད་པ་མ་ཟད། བགྲོ་གླེང་ཐོག་བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་གྱི་མཁས་པ་ཁག་ཅིག་གིས་ཀྱང་མཉམ་ཞུགས་གནང་བཞིན་ཡོད་པ་དང་། ཡང་བགྲོ་གླེང་གནང་སྟངས་དེ་ཡང་ཆོས་བརྒྱུད་ཁག་གི་བགྲོ་གླེང་པ་ཚོས་སོ་སོའི་བརྗོད་གཞིའི་ཐོག་སྦྱང་བཤད་གནང་བའི་སྐབས། བགྲོ་གླེང་གཙོ་སྐྱོང་བས་དུས་ཚོད་སོགས་སྟངས་འཛིན་གནང་གི་ཡོད་པ་དང་། ཡང་བགྲོ་གླེང་གི་དམིགས་ཡུལ་གཙོ་བོ་རང་རྒྱལ་གཞན་ཕམ་གྱི་འདུ་ཤེས་མིན་པར། ཆོས་བརྒྱུད་ཕན་ཚུན་བར་རྒྱུས་ལོན་གྱིས་དམ་ཚིག་འོ་མཚོ་གཅིག་ཏུ་སྒྲིལ་ཐབས་ཡིན་པ་དང་། ཐེངས་འདིའི་རིགས་གཏེར་སྤྱི་སྤྱོད་ཆེན་མོའི་ཐོག་ས་སྐྱ་དང་རྙིང་མ། བཀའ་བརྒྱུད། དགེ་ལུགས། གཡུང་དྲུང་བོན་བཅས་པའི་མཁས་པ་རྣམས་ཀྱི་དབར་དབུ་མའི་ལྟ་གྲུབ་སྐོར་ཉིན་གཉིས་རིང་བགྲོ་གླེང་གནང་རྒྱུ་ཡིན་པ་འདི་གའི་གསར་འགོད་པས་གནས་ཚུལ་བཏང་འབྱོར་བྱུང་བའི་ནང་གསལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གི་འགོ་ཁྲིད་ཀྱིས་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་གཏམ་བཤད་ནང་། ཐའེ་ཝན་རང་བཙན་བྱ་རྒྱུ་སོགས་རྒྱ་ནག་གཅིག་གྱུར་ཁ་བྲལ་གྱི་རྣམ་པ་ཡོད་པ་མཐའ་དག་ལ་ངོ་རྒོལ་ཡོད་ཅེས་མཁྲེགས་བཟུང་གི་རྣམ་འགྱུར་བསྟན་ཡོད་པ་དང་། དེའི་སྐོར་གྱི་གནས་ཚུལ་ཁག་ཅིག་འཆི་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཁ་སང་ཕྱི་ཚེས་20་ཉིན་མཇུག་བསྒྲིལ་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཚོགས་ཆེན་མཇུག་བསྡོམས་ཐོག་གཏམ་བཤད་སྤེལ་བའི་ནང་། ཐའེ་ཝན་གཞུང་གིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་ཐའེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་ཚེ་ལོ་རྒྱུས་ཀྱི་ཉེས་པ་འཁུར་དགོས་ལུགས་བཤད་ནས། ཐའེ་ཝན་དེ་བཞིན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཡིན་ལུགས་ཉེན་བརྡ་བཏང་ཡོད་ཅིང་། 在这个民族大义和历史潮流面前，一切分裂祖国的行径。 མི་རིགས་ཀྱི་བདེན་དོན་དང་ལོ་རྒྱུས་ཀྱི་འཕེལ་ཕྱོགས་མདུན་རྣམ་པ་གང་འདྲ་ཞིག་གི་ཐོག་ནས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་དང་ཐབས་ལམ་འཛིན་ཡང་ཕམ་ཉེས་འགྲོ་རྒྱུ་ཉག་གཅིག་རེད་ལ། བྱ་སྤྱོད་དེ་རིགས་ལ་མི་མང་གིས་ཁ་རྡུང་ཟེར་རྒྱུའི་ཁར་ལོ་རྒྱུས་ཀྱི་ཉེས་ཆད་ཕོག་རྒྱུ་དང་། རྒྱ་ནག་མི་མང་གིས་བསམ་བློ་བརྟན་པོ་དང་བློ་སྟོབས་དང་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་རིགས་མཐའ་དག་རྩ་མེད་བཟོ་རྒྱུ་ཡིན་ཞིང་། ང་ཚོའི་མེས་རྒྱལ་གྱི་ས་ཆ་ཕྲན་བུ་ཞིག་ཀྱང་རྒྱ་ནག་ནས་ཁ་བྲལ་རྩ་བ་ནས་བཏང་བཅུག་རྒྱུ་མེད་ལུགས་བརྗོད་འདུག། ཐའེ་ཝན་དེ་བཞིན་རྒྱ་ནག་ལ་ཚོར་བ་རྣོ་བའི་གལ་ཆེའི་གནད་དོན་གྲས་ཤིག་ཡིན་པ་མ་ཟད། ཐའེ་ཝན་གྱི་གནད་དོན་དེ་ཡང་དམག་འཁྲུག་ཡོང་གཞིའི་ཉེན་ཚབས་ཤིག་ཀྱང་ཡིན་ཞིང་། སྤྱི་ལོ་2016་ལོར་དམངས་གཙོ་ཡར་ཐོན་ཚོགས་པའི་འགོ་ཁྲིད་ལྕམ་ཚའེ་དབྱིན་ཝེན་ལ་ཐའེ་ཝན་གྱི་འོས་འདེམས་ནང་རྒྱལ་ཁ་ཐོབ་ནས་ཐའེ་ཝན་གྱི་སྲིད་དབང་འཛིན་པའི་རྗེས། རྒྱ་ནག་གཞུང་གིས་ཐའེ་ཝན་ཐོག་ལ་དགྲ་ཁ་གཏད་ཀྱི་རྣམ་འགྱུར་སྟོན་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། སྤྱིར་བཏང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་ཐའེ་ཝན་གྱི་ད་ཡོད་གནས་སྟངས་ལ་འགྱུར་ལྡོག་གང་ཡང་གཏོང་རྒྱུ་མིན་པ་གསལ་སྟོན་ཐེངས་མང་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་ལྕམ་ཚའེ་དབྱིན་ཝེན་གྱིས་ཐའེ་ཝན་དེ་བཞིན་རང་བཙན་གྱི་རྣམ་པའི་ཐོག་ཁྲིད་སྲིད་པར་དོགས་གཞི་བྱེད་ཀྱི་ཡོད་པ་དང་། ཐའེ་ཝན་རང་བཙན་ཐོག་བསྐྱོད་རྒྱུ་དེ་ནི་རྒྱ་ནག་གི་འགོ་ཁྲིད་ཚོར་ཡང་ཉེན་ཚབས་ཤིག་ཡིན་པ་རེད། དེ་དང་འབྲེལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་རྗེས་ཀྱི་རྒྱལ་ཁབ་ཕྱི་ནང་གི་གསར་འགོད་ལྷན་ཚོགས་ཐོག་སྲིད་བློན་ལི་ཁེ་ཆང་གིས་ཀྱང་མཚོ་ཁུག་ཕན་ཚུན་དབར་མཐར་ཞི་བའི་ཐོག་ནས་གཅིག་གྱུར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཅིང་། 我们是一家人，正因为我们同属一个中国，那就不能容忍任何台独的。 ང་ཚོ་ནི་ཁྱིམ་ཚང་གཅིག་རེད་ལ། རྒྱ་ནག་གཅིག་ཁོངས་གཏོགས་གཅིག་མཚུངས་ཡིན་པར་བརྟེན། ཐའེ་ཝན་རང་བཙན་བྱ་རྒྱུའི་དམིགས་ཡུལ་དང་འདོད་ཚུལ་ལ་བཟོད་སྒོམ་བྱེད་ཐབས་མེད་པའི་ཁར། ཕྱི་རྒྱལ་གྱི་སྟོབས་ཤུགས་ཀྱིས་ཐའེ་ཝན་གྱི་མིང་ཐོག་ནས་ཐེ་བྱུས་བྱ་རྒྱུར་ཡང་བཟོད་སྒོམ་བྱེད་ཐབས་མེད་པ་རེད། ང་ཚོས་རྒྱ་ནག་གཅིག་གི་ལངས་ཕྱོགས་འོག་ཐའེ་ཝན་གྱི་ཆབ་སྲིད་ཚོགས་པ་དང་ཚོགས་སྡེ་ཁག་དབར་གྲོས་མོལ་བྱས་ནས་ཐུན་མོང་ཐོག་ནས་གནད་དོན་ཐག་གཅོད་ཡོང་ཐབས་བྱ་རྒྱུ་ཡིན་ཞེས་བརྗོད་འདུག། རྒྱ་ནག་གི་འགོ་ཁྲིད་ཀྱིས་ཐའེ་ཝན་གནད་དོན་ཐོག་ལ་འཛིན་པའི་ལངས་ཕྱོགས་དང་། དམིགས་བསལ་ཐའེ་ཝན་གྱིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་རང་བཙན་གྱི་འདོད་ཚུལ་སྟོན་རྒྱུར་ཁ་གཏད་ཀྱི་མཁྲེགས་པོའི་རྣམ་འགྱུར་ཐོག་ཐའེ་ཝན་ཕྱོགས་ནས་ངོས་ལེན་མེད་པའི་རྣམ་འགྱུར་བཏོན་ཡོད་ཅིང་། ཐའེ་ཝན་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ལི་ཤན་ཀྲང་གིས། ཐའེ་ཝན་གྱི་ཕྱི་འབྲེལ་འབྲེལ་ལམ་སྤེལ་ཡས་དེ་ནི་རྒྱུན་ལྡན་ཞིག་ཡིན་པ་དང་། དེར་རྒྱ་ནག་སྐམ་ས་ཆེན་པོས་གང་བྱུང་བཤད་རྒྱུར་ཁས་ལེན་བྱ་ཐབས་མེད་པའི་སྐོར་བརྗོད་དོན། 我们所有的外交工作都会如常进行，而且会更加努力的、更积极的来推动。 ང་ཚོའི་ཕྱི་འབྲེལ་གྱི་ལས་དོན་ཡོངས་རྫོགས་རྒྱུན་ལྡན་བཞིན་མུ་མཐུད་སྤེལ་རྒྱུ་མ་ཟད། དེ་བས་ཧུར་བརྩོན་གྱིས་འཕེལ་རྒྱས་འབད་བརྩོན་བྱེད་རྒྱུ་དང་། ང་ཚོས་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་བྱེད་པའི་སྐབས། ཕན་ཚུན་དབར་གནས་ལུགས་གོ་དོན་ཤེས་རྟོགས་ཀྱིས། ཕྱོགས་གཉིས་ཀྱི་རེ་བ་བཞིན་དུས་བཀག་དང་འཕེལ་ཕྱོགས་གཞིར་བཟུང་འབྲེལ་ལམ་སྤེལ་རྒྱུ་མ་ཟད། ཐའེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུར་འབད་བརྩོན་མུ་མཐུད་བྱེད་རྒྱུ་དང་། ལྷག་པར་དུ་ཉེ་ལམ་ཨ་རི་གཞུང་གིས་ཨ་རི་དང་ཐའེ་ཝན་གཉིས་དབར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བ་དེ་ཡིས། ཐའེ་ཝན་གྱི་ཕྱི་སྲིད་ལས་དོན་ཡང་རྒྱ་ཆེ་རུ་འགྲོ་རྒྱུ་ཡིན་པས། ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ཚོས་ཐའེ་ཝན་གྱི་གནས་སྟངས་ལ་ཤུགས་རྐྱེན་གང་ཡང་བཟོ་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། དེ་བཞིན་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོས། རྒྱ་ནག་གི་འགོ་ཁྲིད་ཀྱི་གཏམ་བཤད་དེ་ནི་ཕྱོགས་རྐྱང་པའི་བསམ་ཚུལ་ཡིན་པ་ལས། ཐའེ་ཝན་མི་མང་གི་བསམ་ཚུལ་མཚོན་གྱི་མེད་པའི་འདོད་ཚུལ་འཛིན་གྱི་ཡོད་ཅིང་། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་རང་དབང་ཐའེ་ཝན་ཚོགས་པ་ཞེས་པའི་ཚོགས་གཙོ་ཚའེ་ཏིང་ཀུའེ་གིས་བརྗོད་ན། 习近平最近不是修改了那个他的任期吗？啊，这个就更把台湾人民原来对中国。 ཞི་ཅིན་ཕིང་གིས་ཉེ་ཆར་རང་ཉིད་ཀྱི་དབང་ཆ་མུ་མཐུད་འཛིན་རྒྱུའི་ཆེད་རྩ་ཁྲིམས་ལ་བསྐྱར་བཅོས་བྱས་ཡོད་པས། དེས་ཐའེ་ཝན་མི་མང་གིས་དེའི་སྔོན་རྒྱ་ནག་དམངས་གཙོའི་ཕྱོགས་སུ་འཕེལ་རྒྱས་ཆུང་ངུ་ཞིག་འགྲོ་རྒྱུའི་རེ་བ་ཡང་མེད་པར་གྱུར་ཡོད་པ་དང་། རྒྱ་ནག་སྐམ་ས་ཆེན་མོས་དམངས་གཙོ་དང་རང་དབང་གི་ལམ་བུ་དང་ཁ་གཏད་ཀྱི་ཕྱོགས་སུ་བསྐྱོད་ཀྱི་ཡོད་པས། རྒྱ་ནག་གིས་ཐའེ་ཝན་ལ་དབང་སྒྱུར་བྱ་རྒྱུའི་བསམ་བློ་དེར་ཐའེ་ཝན་མི་མང་གིས་ཁས་ལེན་བྱ་ཐབས་མེད་པ་རེད། ང་ཚོས་བལྟས་ན་རྒྱ་ནག་གི་དཔོན་རིགས་ནས་གོང་ཞུས་སྐད་ཆ་དེ་རིགས་བཤད་དེ་གཙོ་བོ་རྒྱ་ནག་ནང་ཁུལ་དུ་ཞི་ཅིན་ཕིང་ལ་མི་འདོད་པའི་བསམ་ཚུལ་འཛིན་མཁན་ཚོར་སེམས་གསོ་བྱས་པ་ཞིག་མཐོང་གི་འདུག་ཅེས་བརྗོད་ཀྱི། འདས་པའི་ཉིན་གྲངས་10་ཙམ་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་སྐོང་ཚོགས་ཀྱིས་ཚོགས་ཆེན་དེའི་ནང་གནད་འགག་ཆེ་བའི་ཐག་གཅོད་ཞིག་ནི། དེའི་སྔོན་རྩ་ཁྲིམས་ནང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པའི་ལས་རྒྱུན་དུས་བཀག་ཚད་འཛིན་བཟོས་ཡོད་པ་དེ་དག་མེད་པ་བཟོས་ཏེ། ད་ཆ་གལ་སྲིད་འདོད་པ་ཡོད་ཚེ་ཞི་ཅིན་ཕིང་མི་ཚེ་གང་པོའི་རིང་སྲིད་འཛིན་གྱི་ལས་གནས་ཐོག་སྡོད་ཆོག་པའི་རྩ་ཁྲིམས་ལ་འགྱུར་བ་བཏང་ཡོད་པ་མ་ཟད། ཞི་ཅིན་ཕིང་གི་མཐུན་གྲོགས་སུ་ཕྱི་ཕྱོགས་ནས་ངོས་འཛིན་བྱེད་ཀྱི་ཡོད་པའི་ཞི་ཅིན་ཕིང་གིས་འདས་པའི་ལོ་ངོ་5འི་རིང་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ལ་འགོག་རྒོལ་ཟེར་བའི་ལས་དོན་སྤེལ་ནས། རང་ཉིད་ཀྱི་ཆབ་སྲིད་ཁ་གཏད་རྣམས་མེད་པ་བཟོས་པའི་ལས་དོན་ནང་གལ་འགངས་ཆེ་བའི་ནུས་པ་བཏོན་མཁན་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཟུར་པ་ཝང་ཆི་ཧྲན་རྒྱ་ནག་གི་འགོ་ཁྲིད་གཞོན་པའི་གྲས་སུ་བསྐོ་གཞག་བྱས་ནས། ཞི་ཅིན་ཕིང་གིས་མི་སྒེར་གྱི་དབང་ཆ་གཅིག་སྡུད་ཀྱི་ལམ་བུའི་ཐོག་དངོས་སུ་གོམ་སྟབས་སྤོ་བཞིན་ཡོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་ནང་པའི་མི་རིགས་རྣམས་ཀྱི་ཁོངས་ནས་བཙན་བྱོལ་བོད་མིའི་གདན་ས་དང་བཤད་གྲྭ་ཁག་ལ་སློབ་གཉེར་གནང་བར་ཕེབས་མཁན་ཇི་ཙམ་ཡོད་མེད་བཅས་ཀྱི་སྐོར། བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ཕྱི་ལོ་2005ནས་བཟུང་བཞུགས་སྒར་གྱིས་གཙོས་པའི་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་སྡོད་སྒར་ཙམ་མ་ཟད། འབྲས་ལྗོངས་ནང་ཡོད་པའི་བོད་མི་དང་ས་གནས་མི་རིགས་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་རྒྱུན་རིང་གནང་བཞིན་པའི་ཐོག་ཕྱི་ལོ་2008ནས་འགོ་འཛུགས་ཀྱིས་བལ་ཡུལ་རྒྱལ་ས་ཁཱཐ་མན་ཌུས་གཙོས་པའི་གྲོང་ཁྱེར་ཆེ་ཁག་དང་། དེ་བཞིན་ནང་པའི་མི་རིགས་གནས་སྡོད་བྱེད་སའི་རྒྱལ་ཁབ་དེའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་གྲོང་གསེབ་ཁག་ཏུ་ཡང་ཆེད་ཕེབས་ཀྱིས་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་བཞིན་པར་བརྟེན། ཉེ་ལམ་དགེ་བཤེས་ལགས་བལ་ཡུལ་དུ་ནང་ཆོས་ངོ་སྤྲོད་གནང་བར་བསྐྱར་དུ་ཕེབས་པའི་དུས་སྐབས་བཟུང་ནས། དེའི་གོང་དུ་ལེ་ཚན་འདིའི་ཐོག་བལ་ཡུལ་དུ་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་འགོ་འཛུགས་གནང་སྟངས་དང་དེའི་དམིགས་ཡུལ། ནང་ཆོས་ངོ་སྤྲོད་གནང་བར་ས་གནས་གང་དང་གང་ལ་ཕེབས་ཀྱི་ཡོད་པ། བལ་ཡུལ་གྱི་ནང་པའི་མི་རིགས་ཚོའི་ནང་ཆོས་ཀྱི་གོ་རྟོགས་གནས་སྟངས་ཇི་འདྲ་ཡོད་མེད་བཅས་ཀྱི་སྐོར་ལ་ཁོང་ལ་བཀའ་འདྲི་ཞུས་པ་ཁག་སྙན་སྒྲོན་ཞུས་པ་ཡིན། དེ་ནས་ཐེངས་འདིར་བལ་ཡུལ་གྱི་ནང་པའི་མི་རིགས་ཚོའི་ནང་ནས་བོད་པའི་གདན་ས་དང་བཤད་གྲྭ་ཁག་ཏུ་སློབ་གཉེར་གནང་བར་ཕེབས་མཁན་མང་ཉུང་ཇི་ཙམ་ཡོད་པ་དང་། དེ་བཞིན་ནང་ཆོས་ཀྱི་གོ་རྟོགས་གཏིང་ཟབ་པ་ཤེས་ཐུབ་པའི་ཆེད་བལ་ཡུལ་གྱི་ནང་པའི་མི་རིགས་ཚོས་དེང་སྐབས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱ་རྒྱུར་དོ་སྣང་བྱེད་ཀྱི་ཡོད་པ་བཅས་ཀྱི་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བའི་དུམ་བུ་ཞིག་སྙན་སྒྲོན་ཞུ་གི་ཡིན། དགེ་བཤེས་ལགས། དེ་ནས་ད་དེ་སྔ་ཡིན་པ་ཡིན་ན་བལ་ཡུལ་ནང་ལ་ཧིན་རྡུའི་རྒྱལ་པོ་ཅིག་གིས་གཞུང་འཛིན་བྱས་བྱས་ནས་ད་ནང་པའི་སྤྱི་ཚོགས་ནང་ལ་ཨ་ནི་ཧིན་རྡུའི་ད་ཤུགས་རྐྱེན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གནོན་ཤུགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ད་བལ་ཡུལ་ནང་ལ་གཞུང་འཛིན་བརྗེ་པོ་ཐེབས། དེ་ག་ནང་བཞིན་བཙན་བྱོལ་གྱི་བོད་མིའི་ཟློས་གར་ཁག་གི་ནང་ལ་ད་བཤད་གྲྭ་དང་ཨ་ནི་གདན་ས་ཁག་སླར་གསོ་བྱེད་ཐུབ་པ་དེ་འདྲ་བྱུང་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ནང་ནས་ད་གདན་ས་ཁག་དང་བཤད་གྲྭ་ཁག་ལ་ཕེབས་མཁན་མང་དུ་འགྲོ་གི་ཡོད་ཙང་། ད་ལྟ་དགེ་བཤེས་ལགས་ཀྱིས་ནང་ཆོས་ངོ་སྤྲོད་གནང་སའི་ས་ཁུལ་དེ་ཚོ་ནས་བཙན་བྱོལ་བོད་མིའི་གདན་ས་ཁག་དང་བཤད་གྲྭ་ཁག་ལ་ཕེབས་མཁན་དེ་འདྲ་ཤུགས་ཆེ་ཆུང་ག་འདྲ་རེ་ཅིག་ཡོད་ན། ད་ཅིག་ངས་ནང་ཆོས་ངོ་སྤྲོད་དང་འབྲེལ་བ་ཆེ་ས་དེ་ཀ་ཐ་མན་ཌུ་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ། ད་ཀ་ཐ་མན་ཌུ་ནང་ནས་ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རིས་སུ་མ་ཆད་པའི་གི་བཤད་གྲྭ་རེད། ཨ་ནི་དེ་ནང་བཞིན་གྱི་སྒོམ་གྲྭ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་གདན་ས་གསུམ་རེད། ད་དེ་འདྲས་ལ་ཡ་ད་ཅིག་ནང་ཆོས་སློབ་སྦྱོང་བྱེད་ག་ཕེབས་བསྡད་པ་དེ་ཨ་ནི་མང་པོ་ཡོད་པ་དེ་འདྲས་གོ་རྒྱུ་འདུག་ལ། ཨ་ནི་སྔ་མ་སྔ་མ་ནས་མར་ཕེབས་ནས་ཨ་ནི་ཐོན་ཡོང་པའི་དགེ་བཤེས་ལ་སོགས་པ་མཁན་པོ་ལ་སོགས་པ་སློབ་དཔོན་ལ་སོགས་པ་དེ་འདྲ་དེ་གང་ལ་གང་འཚམ་ཅིག་ཡོད་པ་དེ་གསལ་པོ་རེད་ཤག་ད་གྲོང་གསེབ་རང་གི་ནང་ནས་ཨ་ནི་བྱེད་ཡོང་དུས་ད་ང་ཁ་སང་གྲོང་གསེབ་ཁ་ཤས་ལ་ཡར་འགྲོ་ཡོང་དུས་ཨ་ནི་ད་སེ་ར་ནས་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ཟེར་བའི་དེ་འདྲའི་ཡང་སྐུ་ཞབས་དེ་འདྲའི་འགའ་ཤས་ད་འདུལ་བ་ལ་སླེབས་སོང་ཟེར་ཡ་འདྲ་བོ། ཁ་ཤས་མཛོད་ལ་སླེབས་སོང་ཟེར་ཡ་འདྲ་བོ། དེ་འདྲའི་ཨ་ནི་གྲོང་གསེབ་དེ་དང་དེ་ནས་ཕེབས་བཞག་པ་དེ་འདྲའི་འགའ་ཤས་འདུག་ཨ་ནི་ཁོ་རང་ཚོའི་ས་ནས་ནི་ཁོ་རང་ཚོ་འདྲ་བོ་དེ་འདྲའི་གྲོང་གསེབ་ནས་དེ་འདྲའི་འགྲོ་མཁན་དེ་འདྲའི་ཡོད་རེད་ཟེར་གོ་སོང་། ཡང་ད་ལྟ་སྔ་འགྱུར་རྙིང་མའི་གི་ད་གདན་ས་རྣམ་གྲོལ་གླིང་སྡེ་བ་ལ་ཡ་ད་ཡང་གྲོང་གསེབ་ཁོ་ནས་འགྲོ་བ་ཡིན། ཕ་གིར་ལོ་དྲུག་བསྡད་ཡིན། གསུམ་བསྡད་ཡིན་ཟེར་མཁན་འདྲ་བོ་དེ་འདྲས་ཡང་ཁ་ཤས་ཐུག་སོང་། དེ་ནང་བཞིན་རྫོང་སར་བཤད་གྲྭ་སྡེ་བ་ལ་སློབ་སྦྱོང་བྱེད་གར་འགྲོ་ཡིན་ཟེར་མཁན་དེ་འདྲས་ཡང་ད་ད་ལྟ་སློབ་དཔོན་རང་ད་རེད་མི་འདུག་དེ་ལོ་ལྔ་དྲུག་ཕྱིན་པ་དེ་འདྲས་བྱས་བྱས། གང་ལྟར་གྲོང་གསེབ་ཁོ་ནས་དེ་འདྲས་པ་སློབ་སྦྱོང་གནང་ག་ང་རང་ཚོ་བོད་པའི་ནང་ཆོས་སློབ་གཉེར་ཁང་བསྟི་གནས་དེ་ཚོ་ལ་ཡང་སློབ་སྦྱོང་གནང་ག་ཕེབས་མཁན་དེ་འདྲའི་བྱུང་ཡང་ཏན་ཏན་རང་བྱུང་ཤག་ད་ཡིན་ནའི་གྲངས་ཀ་མང་ཉུང་ག་འདྲས་ཡིན་པ་གྲོང་གསེབ་སོ་སོ་ནས་ག་ཚོད་སུ་འགྲོ་ཡོད་པ་གྲངས་འདྲེན་འདྲ་བོ་དེ་འདྲ་ཡང་ངས་ཞུ་ཐུབ་པ་མི་འདུག་ཞུ་ཡ་ཡིན། ལགས་སོ་དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ནང་ཆོས་ངོ་སྤྲོད་གནང་སའི་ད་བལ་ཡུལ་ནང་གི་བོད་དང་སྐད་ཡིག་དང་གོམས་གཤིས་རེད། རིག་གཞུང་གཅིག་མཚུངས་ཡིན་པའི་མི་རིགས་དེ་ཚོའི་ནང་ལ་ཅིག་བོད་ཀྱི་སྐད་ཡིག་གི་ཤུལ་ལྷག་ར་ཅིག་ག་འདྲ་ར་ཅིག་ཡོད་ན། ད་བརྡ་རྙིང་དེ་འདྲ་ཏོག་ཙམ་ལྷག་བསྡད་པ་དེ་འདྲ་ཡོད་ན། ཡང་རྦད་དེ་སྐད་ཡིག་དེ་གཏོང་བྱས་ནས་ནེ་པ་ལི་རང་རྒྱག་བསྡད་ཀྱི་ཡོད་ན། ཨོ་ད་འདི་ད་ངས་ཡང་ད་ཤེས་ཚོད་དེ་ལ་ནེ་པ་ལི་གི་ད་ཧིན་རྡུ་རྒྱལ་པོ་ལྔ་མ་བྱུང་གོང་གི་ཨ་ནི་གཅིག་གི་ད་ཧི་མ་ལ་ཡ་རི་རྒྱུད་སྡེ་བ་ལ་ཡ་བོད་ཀྱི་ཨ་ནི་བསྟན་པ་གཅིག་དང་འབྲེལ་ནས་ཨ་ནི་རིག་གཞུང་ད་སྐད་ཡིན་ནའི་ཅིག་གང་ལ་གང་འཚམ་གྱི་བོད་ཀྱི་སྐད་འདྲེས་བསྡད་པ་དེ་འདྲ་ཅིག་དང་ཨ་ནི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཡི་དེ་འདྲ་ཅིག་ཡོད་ས་རེད། ད་ཡིན་ན་ཡང་རིགས་གཅིག་ཡང་མི་རིགས་སོ་སོའི་གི་རྟ་མང་ཡིན་ན་རྟ་མང་། གུ་རུང་ཡིན་ན་གུ་རུང་། ཨ་ནི་ཅིག་ག་རེ་ཡིན་ན་ཡང་སོ་སོའི་གི་བྱེད་ལུགས་བྱེད་སྟངས་རིག་གཞུང་ཅིག་འདུག་འདུག་བ། ད་ཡིན་ན་ཡང་གཙོ་བོ་ཆོས་དང་འབྲེལ་བའི་བྱེད་ལུགས་བྱེད་སྟངས་འདི་བོད་རང་ནས་མར་བརྒྱུད་བསྡད་པ་ཅིག་གི་གནས་སྟངས་ཅིག་ཡིན་པ་ཡིན་དུས། དེ་སྔོན་མ་དང་པོ་ཡག་པོ་ཞིག་ཡོད་ས་རེད། ཁོ་རང་ཚོས་ཟེར་གྱི་འདུག་མེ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 ་གི་སྐབས་ལ་དཔེ་ཡག་པོ་ཡོད་རེད་ཟེར་གྱི་འདུག་ད་རྒྱལ་པོ་ལྔ་དེ་བྱུང་བའི་སྐབས་ལ་ཨ་ནི་ཆབ་སྲིད་ཀྱི་དབང་ཆ་དང་ཨ་ནི་ཆོས་ལུགས་དང་འདི་འདྲས་ཀྱི་ད་འཐེན་འཁྱེར་དང་ཨེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཁོང་ཚོ་ལ་ཅིག་རང་དབང་མེད་པ་བྱས་ནས་བོད་ཀྱི་ཆོས་དང་འབྲེལ་བའི་ད་བྱེད་སྒོ་རྣམ་གསུམ་དེ་འདྲའི་ཐོག་ལ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་གི་ད་གནས་ཚུལ་ཅིག་བྱུང་བ་འདྲ། ད་དེ་ནས་ཡང་བར་ལམ་1959འི་གཡས་གཡོན། 59འི་སྔོན་ཙམ་དང་དེའི་ཕྱིས་སུ་ཡང་བོད་ནས་ཆོས་བརྒྱུད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རིས་སུ་མ་ཆད་པའི་ཡང་བླ་མ་དང་དེ་འདྲས་ཏེ་ཨ་ནི་ཧི་མ་ལ་ཡ་ས་ཁུལ་དེ་བ་ལ་ཡ་ད་མར་བོད་ནས་བྲོས་བྱོལ་ཕེབས་པ་དང་བསྟུན། དེ་འདྲ་ཅིག་གི་ཐོག་ནས་ད་བྲོས་བྱོལ་ཕེབས་པ་དང་ཡང་ན་འདི་སྔོན་ནས་ཕེབས་པ་དང་ཡང་ན་གནས་སྐོར་འདྲ་ཕེབས་པ་དང་ཨེ་འདྲས་ཀྱི་སྐབས་དང་བསྟུན་ནས་ཡང་དེ་ཚོའི་གི་མར་ཆོས་དེ་འདྲ་གསུངས་གསུངས་གསུངས་ནས་དེ་ཚོའི་བརྒྱུད་པ་འཛིན་བསྡད་མཁན་གྱི་ནེ་པ་ལི་མི་རིགས་ད་ལྟ་དེ་རེད་འདུག་དེ་ཚོའི་གི་ཡང་ཁྱད་མཚར་དཔེ་ཆ་ཀློག་ཡོང་དུས་ཙམ་པ་བོད་ཡིག་རང་གི་ཐོག་ནས་ཆ་ཚང་མར་ཀློག་ཐུབ་ཡས། ཡང་སྐད་ཆ་བཤད་ཡོང་དུས་ནེ་པ་ལི་སྐད་རང་མ་གཏོགས་ཡང་བོད་སྐད་རྒྱག་མ་ཤེས་པ། འོ་དེ་འདྲས་ཀྱི་རིགས་དེ་གང་འཚམ་ཅིག་འདུག་ད་དེ་ནས་ཡག་ཤོས་གཅིག་དེ་ད་ལྟའི་ཆ་ལ་ཨ་ནི་ཁྱད་མཚར་ ནེ་པ་ལི་གི་ད་ཆབ་སྲིད་གནས་སྟངས་ལ་འགྱུར་བ་ཕྱིན། འགྲོ་བ་མིའི་ཐོབ་ཐང་དང་རང་དབང་ཡིན་ན་ཡང་གང་ལ་གང་འཚམ་ཅིག་ཐོབ། སོ་སོའི་ཆོས་དད་རང་མོས་དང་སོ་སོའི་གི་ད་ཆོས་དེ་གནའ་སྔ་མོའི་ཕ་མེས་ནས་ག་འདྲ་ཡིན་པའི་དེ་སྒོ་འབྱེད་ཚོད་དེ་འདྲས་བྱས་ནས་ད་ཆོས་ལ་དད་པ་ནི་ཡོད་པ་བྱས། དེ་འདྲས་ཀྱི་ཐོག་ནས་ད་དེང་སང་དངོས་གནས་བོད་པའི་གི་ད་སྐད་ཡིག་ཟེར་ནས་ཁོ་རང་ཚོ་རང་གི་ད་སམ་བྷོ་ཊ་ལི་པི་ཟེར་ནས་ལབ་ཀྱི་འདུག་ཁ་ཤས་ཀྱིས་ད་ཧི་མ་ལ་ཡའི་སྐད་ཡིག་ལབ་ཀྱི་འདུག་ཡིན་རྒྱུ་བོད་ཡིག་རང་རེད་ཤག་ད་འདིའི་ཐོག་ལ་ད་དེང་སང་སྦྱང་གི་ཡིན། དགེ་རྒན་བཏང་རོགས་གནང་། ཁྱེད་རང་ཚོ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ནས་དགེ་རྒན་དེ་འདྲའི་གོ་སྒྲིག་གནང་རོགས་གནང་དང་ཟེར་ཡ་ད་ང་ཚོ་སྦྱང་གི་ཡིན། ང་ཚོ་དགེ་རྒན་མེད་པའི་དཀའ་ངལ་འདུག་ད་ང་ཚོ་ནང་ཆོས་ངོ་སྤྲོད་ཚོགས་པ་ནས་བོད་ཡིག་དགེ་རྒན་སྔོན་འགྲོ་ཀ་ཁ་ག་ང་ནས་དབྱངས་ཨི་ཨུ་ཨེ་ཨོ་ནས་ར་མགོ་ལ་མགོ་ས་མགོ་ནས་ཕྱིན་ནས་མར་བསླབ་མཁན་གྱི་དགེ་རྒན་བཞི་ཐམ་པ་གྲོང་གསེབ་ལ་ཡར་བཏང་ཚར་བ་རེད། ད་བཏང་ཚར་རེད་དེ་ད་ཁོང་ཚོ་ཟླ་བ་གསུམ་གསུམ་དེ་མར་ལོག་ཡོང་གི་ཡོད་ཙང་ཡང་དེ་བར་དུ་དགེ་རྒན་ཆད་འགྲོ་གི་ཡོད་ཙང་ཨ་ནི་ཁོང་ཚོ་ཕ་གིར་ད་སེམས་ཤུགས་ཡོད། ད་ཞེ་པོ་སྦྱང་གི་ཡིན། ད་ཟླ་བ་གསུམ་སྦྱངས་ཚར་རེད། ད་དེ་ནས་མར་ཡང་དགེ་རྒན་མུ་མཐུད་ནས་བཏང་རོགས་གནང་ཟེར་ནས་འབོད་སྐུལ་ཞེ་པོ་ཅིག་ཞུ་གི་འདུག་ལ། ཨ་ནི་ང་ཚོའི་ཡིན་པ་ཡིན་ན་ཡང་ད་ཅིག་དགེ་རྒན་དེ་རག་ཡག་ཁག་པོ་འདུག་ད་ཨ་མེ་རི་ཀ་དང་ཡུ་རོབ་སྡེ་བ་འགྲོ་དགོས་ལབ་ན་ནི་འཚང་ཁ་ཤིག་ཤིག་རེད། ད་ནེ་པ་ལི་གྲོང་གསེབ་སྡེ་བ་འགྲོ་དགོས་ལབ་ན་ཨ་ལས་ནེ་པ་ལི་དབུས་ཁོ་རང་བསྡད་རོགས་མ་བྱས་པ་ཡ། གྲོང་གསེབ་ལ་ད་ག་པར་འགྲོ་རོགས་བྱས། དཔལ་འབྱོར་གནས་སྟངས་གང་ཅིའི་ཐོག་ནས་ཁག་པོ་རེད་བ། རེད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་འགྲོ་མཁན་དཀོན་པོ་འདུག་མ་གཏོགས་གལ་ཏེ་འགྲོ་མཁན་འདྲ་ཅིག་ཡོད་རོགས་བྱས་པ་ཡིན་ན་ང་ཚོ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་ཐོག་ནས་དགེ་རྒན་གྱི་གླ་ཕོགས་གང་ལྟར་ཟླ་བ་གསུམ་རིང་ག་ལ་ཡ་ད་ཟླ་བ་གསུམ་ཡིན་ནའི་འདྲ་ཟླ་བ་དྲུག་ཡིན་ནའི་འདྲ་གླ་ཕོགས་འདི་གས་དེ་ང་ཚོའི་ངོས་ནས་གྲ་སྒྲིག་བྱས་བཞག་ཡོད། ད་ད་ལྟ་དགེ་རྒན་བཞི་འདུག་སེ་བཏང་ཡོད། ཨ་ནི་ད་དུང་བཏང་རོགས་བྱེད་ཟེར་གྱིན་འདུག་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། མི་མང་ཚོ་གིས་ད་ནང་ཆོས་སྦྱང་གི་ཡིན། དེ་ཡང་པའི་སྐད་ཡིག་དེ་བོད་པའི་སྐད་ཡིག་རང་གི་ཐོག་ནས་ཁོང་ཚོ་གི་ཆོས་ཀྱི་སྐད་ལབ་ཀྱི་རེད། ཆོས་ཀྱི་སྐད་ཡིག་ལབ་དུས་བོད་པའི་སྐད་ཡིག་ལ་ཟེར་གྱི་ཡོད་རེད། འོ་ད་བོད་པའི་གི་ད་ཡི་གེ་ད་ག་རང་གི་ཐོག་ནས་ཡི་གེ་སྦྱང་གི་ཡིན། བོད་པའི་ཡི་གེ་སྦྱང་གི་ཡིན་ཟེར་མཁན་འདི་འདྲས་ད་དངོས་གནས་དྲང་གནས་མང་དུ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 ་འགྲོ་གི་འདུག་ལ། ད་དེ་ངས་འགྱུར་བ་བཟང་པོ་རྣམ་པ་ཡག་པོ་ཅིག་མཐོང་བསྡད་ཀྱི་འདུག་ནང་། ལགས་ལགས་སོ། དགེ་བཤེས་བློ་བཟང་ཟླ་བ་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རིང་ཡང་ལེ་ཚན་ཞུ་མཚམས་འདིར་བཞག་ནས་བདུན་ཕྲག་རྗེས་མར་བལ་ཡུལ་ནང་ནང་པའི་གྲངས་འབོར་ཇི་ཙམ་ཡོད་པ་དང་། ནང་པ་དེ་དག་གི་ཁོངས་སུ་མི་རིགས་གང་དང་གང་ཡོད་པ་བཅས་ཀྱི་སྐོར་དགེ་བཤེས་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་ཞིག་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ཁ་བ་ཅན་གྱི་ལེ་ཚན་འདི་མཁས་བཙུན་ལགས་ཀྱིས་མུ་མཐུད་དེ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ལྷོ་ཁ་ས་ཁུལ་ནི་བོད་མི་རིགས་ཀྱི་འབྱུང་གནས་དང་། བོད་ཀྱི་རིག་གནས་ལོ་རྒྱུས་ཀྱི་ད་ཆུ་འགོའམ་ཕུལ་བྱུང་གི་བོད་ཀྱི་རིག་གནས་དར་ཡུལ་ཡིན་པས། ཨ་ནི་ལྷོ་ཁ་ཁུལ་དེ་ལ་ཡ་ད་མཁར་གྱི་དང་པོ་ཡ་སྦུ་ལ་ཁང་དང་། བྱེ་ཡི་དང་པོ་གཉའ་ཁྲི་བཙན་པོ་དང་། ཞིང་གི་དང་པོ་སོ་ཐང་ཞིང་དང་། དེ་ནས་ལྷ་ཁང་གི་དང་པོ་ཁྲ་འབྲུག་གཙུག་ལག་ཁང་དང་། དགོན་པའི་དང་པོ་བསམ་ཡས་གཙུག་ལག་ཁང་ལ་སོགས་ད་བོད་ཀྱི་ཨ་ནི་དང་པོ་མང་པོ་ཅིག་ཡོད་པ་མ་ཟད། ཨ་ནི་སྤུར་རྒྱལ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་གནམ་རི་སྲོང་བཙན་དང་གི་རྒྱལ་རབས་32ཀྱི་བཞུགས་གནས་ཀྱང་ལྷོ་ཁ་ས་ཁུལ་དེ་ལ་ཡ་རེད། ད་དེ་འདྲ་སོང་ཙང་བོད་ཀྱི་ལོ་རྒྱུས་རྒྱལ་རབས་ནས་བཤད་ན་ཨ་ནི་ལྷོ་ཁ་ས་ཁུལ་དེ་ལོ་རྒྱུས་ཕྱུག་ཤོས་དང་ལོ་རྒྱུས་ཀྱི་ཤུལ་བཞག་ཧ་ཅང་མང་བའི་ས་ཁུལ་ཅིག་ཡིན་པ་དང་། ས་བབ་ཆགས་སྟངས་ཨ་ནི་རྒྱལ་སྤྱིའི་རྒྱལ་མཚམས་ཀྱི་གནས་བབ་བཟུང་ཡོད་པ་མ་ཟད། ཨ་ནི་གྲགས་ཅན་གྱི་གངས་རི་དང་ཆུ་བོ་མཚེའུ་རི་ཆེན་སོགས་མང་པོ་ས་ཁུལ་དེ་ལ་ཡ་ཡོད་པ། དེ་བཞིན་ཨ་ནི་རྒྱུན་སྲོལ་ལག་ཤེས་ཐོན་ཁུངས་ཡག་པ། ད་དུང་ལོ་རྒྱུས་ཐོག་གི་ཨ་ནི་སྐྱེས་ཆེན་དམ་པ་མཁས་པ་མང་པོ་ཅིག་ལྷོ་ཁ་ཁུལ་དེ་ལ་ཡ་འཁྲུངས་ཡོད་རེད། དེ་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་ཨ་ནི་ལྷོ་ཁ་ས་ཁུལ་དེའི་ལོ་རྒྱུས་ཕྱུག་ཤོས་ག་འདྲས་རེད་ཟེར་ན། རྩ་བའི་བོད་ཀྱི་མིའི་འགྲོ་བ་བྱུང་ས་ཐོག་མ་ལྷོ་ཁ་ས་ཁུལ་དེ་ཡིན་པ་བོད་ཀྱི་ཆོས་འབྱུང་རྒྱལ་རབས་དང་བོད་མིའི་ངག་རྒྱུན་བཅས་པ་ལ་ཡ་ཡོངས་གྲགས་རེད། དཔེར་ན་ལྷོ་ཁ་རྩེད་ཐང་གྲོང་རྡལ་ལ་ཡ་རྩེད་ཐང་ཞེས་པའི་མིང་ཐོགས་སྟངས་བོད་མི་ཐོག་མ་སྤྲེའུ་ནས་མི་ལ་གྱུར་དུས་ཨ་ནི་ཕྲུ་གུ་རྣམས་རྩེད་མོ་རྩེ་སའི་ཐང་ཡིན་པ་ལ་བརྟེན་ནས་ཨ་ནི་མིང་དེ་ལྟར་བྱུང་བ་རེད་ཅེས་དམངས་ཁྲོད་ངག་རྒྱུན་ལ་ཡོད་པ། དེ་བཞིན་བོད་ཀྱི་ཨ་ནི་བཙན་པོའི་གདུང་རབས་ཐོག་མ་གཉའ་ཁྲི་བཙན་པོ་ནས་གནམ་རི་སྲོང་བཙན་བར་རྒྱལ་ཐོག་ཨ་ནི་32ཀྱི་བཞུགས་གནས་ལྷོ་ཁ་ས་ཁུལ་དེར་ཡིན་པས། ཨ་ནི་བོད་ཅེས་པའི་མིང་ཐོག་མ་དེ་ལྷོ་ཁ་ས་ཁུལ་དེ་ལ་ཡ་ཐོགས་པ་ཡིན་པ། བོད་སིལ་བུའི་དུས་རབས་མཇུག་བསྒྲིལ་ནས་ས་སྐྱས་ཨ་ནི་སྲིད་དབང་ལོ་90 གོ་གྲངས་ཤིག་བསྐྱངས་པའི་རྗེས་ཨ་ནི་ས་སྐྱའི་སྲིད་དབང་ཕག་གྲུ་ལ་ཤོར་ནས་ཕག་གྲུའི་སྲིད་རབས་ཚང་མ་ལྷོ་ཁ་ས་ཁུལ་དེ་ལ་ཡ་བྱུང་བ། དེ་བཞིན་ཨ་ནི་ལྷོ་ཁ་ཁུལ་དེ་ལ་ཡ་ཨ་ནི་བོད་ལ་དར་བའི་ནང་པའི་གྲུབ་མཐའ་ཚང་མའི་དགོན་པ་དང་ལྷ་ཁང་། ཨ་ནི་དེ་སྔ་བོད་གཞུང་གི་ཉི་ལོག་ཞབས་བརྟན་གྲུབ་དུས་ན་གསལ་ཡག་ལ་ཡ་དགོན་པ་དང་ལྷ་ཁང་སྟོང་ཕྲག་མ་ཟིན་ཙམ་ཡོད་པ་དང་། དེའི་ནང་ནས་ད་མང་པོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཡང་ཡང་གོ་རྒྱུ་ཡོད་པའི་གྲགས་ཅན་དེ་འདྲ་རེད། དེ་ཡང་གོང་དུ་ཞུས་ཟིན་པ་ལྟར་ལྷོ་ཁ་ཡར་ཀླུང་དུ་ཡོད་པའི་ཡམ་བུ་ལྷ་ཁང་ནི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་སྐབས་བསྐྲུན་པ་ཡིན་པ་བོད་མིའི་ངག་རྒྱུན་ལས་མཁར་གྱི་དང་པོ་ཡམ་བུ་ལྷ་ཁང་ཟེར་བྱས་གང་ལྟར་བོད་ཀྱི་ཁང་བརྩེགས་ཐོག་མ་དེ་ཡིན་པ་རེད། དེ་བཞིན་ལྷོ་བྲག་མཁོ་མཐིང་དང་ཁྲ་འབྲུག་གཙུག་ལག་ཁང་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ལྷ་ས་གཙུག་ལག་ཁང་ཐོག་མ་བཞེངས་པའི་སྐབས་བོད་ཀྱི་ས་དགྲ་ངན་པ་ཞི་བའི་ཆེད་མཐའ་འདུལ་ཡང་འདུལ་རོང་ནོན་གྱི་གཙུག་ལག་ཁང་བཅས་བཞེངས་པའི་གྲས་ཡིན་པ། བསམ་ཡས་གཙུག་ལག་ཁང་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་བཞེངས་པ། ད་དེ་ཡིས་བོད་ལ་ཡང་རབ་བྱུང་གི་སྡེ་ཐོག་མ་ཚུགས་པའི་དགོན་པ་ཡིན་པ་མ་ཟད། དགོན་པ་དེ་ལ་ཡང་ད་བོད་ཀྱི་ལོ་ཙཱ་བའི་སློབ་གྲྭ་ཚུགས་བྱས་ལོ་ཙཱ་བ་མང་པོ་ཐོན། དེ་རྣམས་ཀྱིས་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་མང་པོ་བོད་ཡིག་ལ་བསྒྱུར་ནས་བོད་ལ་ཡང་ནང་པའི་བསྟན་པ་དྲི་མ་མེད་པ་དར་ཁྱབ་བྱུང་བ་བཅས་ཀྱིས་བོད་ཀྱི་རྒྱལ་རབས་ཆོས་འབྱུང་ཚང་མའི་ནང་ལ་ཡང་དགོན་པ་དེ་ལ་ཡང་ཧ་ཅང་གི་རྒྱས་བཤད་གནང་ཡོད་རེད། དེ་བཞིན་ལྷོ་ཁ་བཤད་གྲྭ་དང་ལྷོ་བྲག་མཁར་ཆུ་དང་བསམ་ཡས་མཆིམས་ཕུ་ལ་སོགས་པ་སློབ་དཔོན་རིན་པོ་ཆེ་དངོས་སུ་ཞབས་བཅགས་པའི་བྱིན་ཅན་གྱི་གནས་མཆོག་དེ་འདྲ་ཡིན་པ་དང་། ད་དུང་རྗེ་བཙུན་མི་ལ་རས་པའི་དཀའ་ཐུབ་སྤྱད་ནས་བཞེངས་པའི་གསས་ཁང་དགུ་ཐོག་འདི་ལྷོ་བྲག་ཏུ་ཡོད་པ། གཞན་ཡང་འགྲོ་མགོན་ཕག་མོ་གྲུ་པའི་གདན་ས་དེ་དང་། ཁུ་སྟོན་བརྩོན་འགྲུས་ཡོངས་གྲུབ་ཀྱི་གདན་ས་བསོད་ནམས་ཐང་པོ་ཆེ་དང་། དེ་ནས་གསང་སྔགས་རྙིང་མའི་མ་དགོན་ཨོ་རྒྱན་སྨིན་གྲོལ་གླིང་དང་ཐུབ་བསྟན་རྡོ་རྗེ་བྲག་སོགས་གྲགས་ཅན་གྱི་དགོན་པ་མང་པོ་དང་། དེ་ནས་སྔར་བོད་ཀྱི་བཙན་པོ་རྣམས་ཀྱི་བང་སོ་མང་ཆེ་བ་ལྷོ་ཁ་ས་ཁུལ་ལ་ཡོད་རེད། དེ་བཞིན་གྲགས་ཅན་གྱི་གངས་རི་དང་ཆུ་བོ། མཚེའུ་རི་བྱི་མང་པོ་ལྷོ་ཁ་ས་ཁུལ་ལ་ཡོད་པ། དཔེ་མཚོན་རེ་ཟུང་ཞུས་ན་ཆུ་བོ་ཡར་ཀླུང་གཙང་པོ་ནི་ལྷོ་ཁ་བརྒྱུད་ནས་རྒྱལ་མཚམས་བརྒལ་བྱས་རྒྱ་མཚོར་འབབ་ཀྱི་ཡོད་པ་དང་། སྲིད་པའི་གངས་རི་ཡར་ལྷ་ཤམ་པོ་དང་ཝ་ཏི་གུང་རྒྱལ་ལ་སོགས་པ་དང་། དེ་བཞིན་མཚོ་གྲགས་ཅན་ལྷ་མོའི་བླ་མཚོ་དང་ཡར་འབྲོག་གཡུ་མཚོ་དང་། དེ་ནས་རི་གྲགས་ཅན་རྩེ་ཐང་མགོན་པོ་རི་དང་བསམ་ཡས་ཧས་པོ་རི། ལྕགས་ཟམ་ཆུ་བོ་རི་སོགས་ལྷོ་ཁ་ས་ཁུལ་ལ་ཡང་ཡོད་རེད། ད་དུང་རྗེ་ཙོང་ཁ་པ་ཆེན་པོའི་མཛད་ཆེན་བཞིའི་ནང་ནས་མཛད་པ་གཉིས་ལྷོ་ཁ་ས་ཁུལ་དེ་ལ་ཡང་བྱུང་བཞག་ད་ལྷོ་ཁ་ལ་ཡང་བོད་ཀྱི་བླ་ཆེན་སྐྱེས་བུ་དམ་པ་དང་རིག་གནས་མཁས་པ་སོགས་གྲགས་ཅན་མི་སྣ་མང་པོ་ཅིག་འཁྲུངས་ཡོད་པ། དཔེ་མཚོན་ཙམ་རེ་ཟུང་གི་མཚན་སྨོས་ན་རྒྱལ་བ་ལྔ་པ་ཆེན་པོ་ལྷོ་ཁ་འཕྱོངས་རྒྱས་ལ་འཁྲུངས་པ་དང་། དེ་ནས་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མོན་ལ་འཁྲུངས་པ། སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་ལྷོ་ཁ་འོལ་ཁ་ལ་འཁྲུངས་པ། དེ་བཞིན་བཀའ་བརྒྱུད་བསྟན་པའི་བདག་པོ་ལྷོ་བྲག་མར་པ་ལོ་ཙཱ་བ་སོགས་སྐྱེས་བུ་དམ་པ་མང་པོ་ཅིག་ལྷོ་ཁ་ས་ཁུལ་དེ་ལ་ཡང་འཁྲུངས་ཤག་ད་ལྷོ་ཁ་འདི་ས་རྒྱ་ཆེ་ཞིང་ལྷོ་ངོས་ཚང་མ་རྒྱ་གར་དང་འབྲུག་ཡུལ་ལ་ཡང་ཐུག་ཡོད་རེད། བྱས་ཙང་རྒྱལ་སྤྱིའི་རྒྱལ་མཚམས་ཀྱི་གནས་བབ་བཟུང་ཡོད་པ། ཁྱོན་ཡོངས་ནས་བཤད་ན་ཞིང་པ་དང་འབྲོག་པ་རོང་པ་གསུམ་ཀ་འཛོམས་པའི་ས་ཁུལ་དེ་འདྲ་རེད། དེ་ཡང་ལྷོ་བྲག་དང་དྭགས་པོ་ཁུལ་རོང་པ་དང་ཡར་འབྲོག་ཁུལ་དང་གཉལ་ཁུལ་འབྲོག་པ་ཤས་ཆེ་བ། ཐོན་སྐྱེད་ཞིང་པ་དང་འབྲོག་པ་རོང་པ་བཅས་པའི་ཐོན་སྐྱེད་ཕུན་སུམ་ཚོགས་པ་རེད། ད་ཞིང་ལས་ལ་མཚོན་ནའང་ལྷོ་ཁ་ས་ཁུལ་འདི་བོད་ཀྱི་འབྲུའི་བང་མཛོད་ཡིན་ཟེར་སྲོལ་འདུག་ད་ཐོན་སྐྱེད་ཕུན་སུམ་ཚོགས་པ་ཡིན་པ་ལ་བརྟེན་ནས་ལྷོ་ཁ་དེ་ལ་ཡང་ཞིང་འབྲོག་དང་རོང་པའི་ཐོན་ཟོག་བརྗེ་ཚོང་གི་ཚོང་འདུས་མང་པོ་ཅིག་ཚུགས་རྒྱུ་ཡོད་པའི་ནང་ནས་ལྷོ་བྲག་ལྷ་ཁང་ཚོང་འདུས་དང་མཚོ་སྣའི་ཚོང་འདུས་དང་གྲ་ནང་བྱམས་པ་གླིང་གི་ཚོང་འདུས་དང་ཡར་འབྲོག་སྟག་ལུང་ཚོང་འདུས་བཅས་ནི་ད་བོད་ཡོངས་ལ་ཡང་སྐད་གྲགས་ཡོད་པའི་བོད་མི་ཙམ་མ་ཟད་འབྲུག་ཡུལ་ནས་འདུ་འཛོམས་བྱེད་ཀྱི་ཡོད་རེད། རྒྱུན་སྲོལ་གྱི་ལག་ཤེས་ཐོན་སྐྱེད་ལ་མཚོན་པ་ཡིན་ན་ལྷོ་ཁ་རྩེ་ཐང་དང་གྲ་ནང་དང་མདོའི་ཁུལ་ནས་སྣམ་བུ་མཐིང་ནག་དང་སྤུ་ཕྲུག་དང་སྤུ་ཆེན་ཐེར་མ་སོགས་ཧ་ཅང་གི་སྤུས་དག་པོ་ཐོན་གྱི་ཡོད་རེད། དེ་བཞིན་ལྷོ་ཁ་ཨེ་ཁུལ་ལ་ཡང་ཤིང་བརྐོས་ཀྱི་ལག་རྒྱུན་ཕུན་སུམ་ཚོགས་པོ་ཡིན་པ། གཉལ་སྦྱོར་ར་ཁུལ་ལ་ཡང་ལྕགས་རིགས་ལུགས་རྒྱག་ཡག་གི་ལག་རྒྱུན་དམིགས་བསལ་ཅན་ཡོད་པ། དེ་ནས་ལྷོ་བྲག་ཁུལ་ལ་ཡང་ཤིང་དྲུབ་རྒྱག་ཡག་གི་ལག་རྩལ་ཡོད་པ། ད་དུང་སྔར་ལྷོ་ཁ་གྲ་ནང་དང་འཕྱོངས་རྒྱས་ལ་ཡང་དཀར་ཡོལ་བཟོ་བའི་ལོ་རྒྱུས་འདུག་ད་གང་ལྟར་བོད་ཀྱི་ལྷོ་ཁ་ས་ཁུལ་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གནས། གཞན་ཡང་ཡུལ་གྱི་ཐོན་ཁུངས་དང་རྒྱུན་སྲོལ་ལག་ཤེས་བཟོ་ལས་སོགས་ད་ཕྱོགས་མང་པོ་ཅིག་ནས་གལ་ཆེའི་གནས་བབ་ལྡན་པའི་ས་ཁུལ་ཅིག་རེད་ཤག་ད་དེ་རིང་ཞུ་རྒྱུ་ད་ག་ཡིན། ཟླ་བ་རྗེས་མ་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ། ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་གཏོང་ཕྱོགས་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་ནང་མཉམ་ཞུགས་གནང་ཡོད་པ་དང་། དེ་སྐབས་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་92པ་དེ་སྐོང་ཚོགས་གནང་བའི་སར། ཚོགས་ཆེན་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་ཇི་ལྟར་གདན་ཞུས་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་བཀའ་དྲིན་བསྐྱངས་ཏེ། ཚོགས་ཆེན་དེར་མཉམ་ཞུགས་གནང་བར་ཕེབས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་150་ ཙམ་གྱིས་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་སློབ་གྲྭ་ཁག་གི་ནང་དེང་དུས་ཤེས་ཡོན་གྱི་མཉམ་དུ་ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་ཕྱོགས་སྐོར་ལ་གལ་གནད་ཆེ་བའི་བཀའ་བསྡུར་ཡང་གནང་ཡོད་པའི་གནས་ཚུལ་འཁོད་བཞག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959ཕྱི་ཟླ་3པའི་ཚེས་17ཉིན་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ནས་བཙན་བྱོལ་དུ་ཆིབས་ཐོན་གནང་སྟེ། ལོ་འདིར་ལོ་ངོ་60ཁར་གཏད་ཀྱི་ཡོད་པའི་དུས་ཚིགས་དང་བསྟུན། ཟླ་བ་འདིའི་ཚེས་17ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ས་ཁུལ་ནས་འགོ་འཛུགས་ཀྱིས་ཚེས་27བར་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་བཞིན་ཡོད་འདུག། གོང་དུ་ཞུས་པའི་ལས་འགུལ་འདི་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཡང་བོད་འབྲི་རུའི་སེབ་ཁྲ་རྫ་རྒན་ནས་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པ་དེར་མོས་མཐུན་གྱི་མིང་རྟགས་མ་བཀོད་པའི་གྲོང་ཚོའི་འགོ་ཁྲིད་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེ་ཡང་ཕྱི་ལོ་2017ལོའི་ལོ་སྨད་ཙམ་ནས་བཟུང་རྒྱ་ནག་གཞུང་གིས་འབྲི་རུའི་སེབ་ཁྲ་རྫ་རྒན་ནས་གཏེར་ཁ་སྔོག་འདོན་བྱེད་པའི་འཆར་གཞི་བཟོས་ཏེ། རི་འདབས་སུ་རླངས་འཁོར་འཁོར་ལམ་བཟོས་པ་དང་། མར་སྐོར་གྲོང་ཚོ་གཙོ་བོར་གྱུར་པའི་ཉེ་འདབས་ཀྱི་གྲོང་ཚོ་ཁག་གི་ཡུལ་མི་ཚོར་བཙན་དབང་གིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་ཡོད་པ་དང་། མིང་རྟགས་མ་བཀོད་པ་ཡིན་ན་འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་ཡང་བྱས་ཡོད་པའི་གནས་ཚུལ་དང་། མར་སྐོར་གྲོང་ཚོའི་འགོ་ཁྲིད་དཀར་མོ་ཞུ་བ་ཞིག་གིས་གནས་རི་དེ་རྩ་ཆེན་པོ་ཡིན་པས་ནགས་ཤོད་འབྲི་རུའི་དཔོན་ཆེན་བསྟན་འཛིན་དང་རག་སྡི་གཉིས་ཀྱི་མོས་མཐུན་ཡོད་པའི་མིང་རྟགས་འཁྱེར་ཡོང་ན་མ་གཏོགས་མོས་མཐུན་བྱ་རྒྱུ་མིན་པའི་སྐོར་བརྗོད་ཡོད་པར་བརྟེན། ཁོང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཡང་འཁོད་བཞག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱེད་མཁན་སུ་ཡིན་ནའང་གདོང་ལེན་ནན་པོ་བྱེད་རྒྱུ་ཡིན་ཞེས་གཏམ་བཤད་སྤེལ་འདུག། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་མོས་མཐུན་དང་མ་འོངས་པར་མུ་མཐུད་དེ་སྲིད་འཛིན་དུ་གནས་རྒྱུའི་ཐག་གཅོད་བྱུང་བ་དེར་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཕུལ་གནང་ཡོད་པ་དང་བཅས། ཡུལ་གྲུ་གཉིས་ཀྱི་དབར་འབྲེལ་ལམ་བཟང་དུ་གཏོང་རྒྱུའི་འབད་བརྩོན་གནང་གི་ཡོད་པའི་སྐོར་གསུངས་བཞག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་གཏམ་བཤད་བྱས་པའི་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་རྒྱ་ནག་སྐམ་ས་ཆེན་མོ་དང་ཟླ་སྒྲིལ་ཡོང་ཐབས་བྱེད་རྒྱུའི་སྐོར་གླེང་སློང་བྱས་པ་དེར་ངོས་ལེན་བྱ་རྒྱུ་མིན་ཞེས་ཐེ་ཝན་ཕྱི་སྲིད་ལས་ཁུངས་ནས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་དུས་ཚོད་དང་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་འདི་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། Đủ mọi chương trình, bài vở, video clip đã phát, quý vị có thể vào xem, nghe lại hay tải xuống để nghe sau. Quý thính giả có thể liên lạc với đài chúng tôi qua email tại địa chỉ vietweb@afa.org hoặc qua hộp thư thoại số 202 530 7775. Chương trình này cũng được phát lại trên tài khoản Facebook của Ban Việt ngữ Đài Á Châu Tự Do vào lúc 7 giờ sáng giờ Việt Nam và trên làn sóng ngắn 25 mét từ lúc 6 giờ sáng. Cảm ơn quý thính giả đã theo dõi chương trình của Ban Việt ngữ Đài RFA đến phút chót. Toàn ban cùng Mỹ Lan mến chào tạm biệt. ཡིན།